བཞིན་དུ་འགྱུར། ཆོས་ཡིན་ཉིད་ནི་སྔར་བཞིན་དུ་ཟེར་ད་དེ་ཟེར་དོན་ན་བཤད། ད་དེ་ལས་གཞན་ཡང་བཤད་པར་བྱ་ཟེར། བཀག་ཆ་ག་བྱ་སྟེ་ད་འདི་མན་ཆོད་གི་དེ་གི་འགྱོ་འདི་ལོག་མིན་གི་བཀག་བྱ་སྟེ་ད་དེ་གི་འདིའི་ཐ་ར་འདྲི་བྱར་ད་དེ་ནི་གནམ་ལོ་གི་བཀག་ག་དེ་གི་འདིར་དགོས་རྩི་ནི་རེད། གཞན་ཡང་བཤད་པར་བྱ་ཟེར། གཅིག་པ་རང་བཀག་ཟེར། གཅིག་པ་རང་བཀག་ཟེར་ན། གནམ་ལོ་དང་བརྩི་བྱའི་གང་ཟག་གཉིས་ཀའི་ལོ་གཅིག་ག་ལོག་སོང་ནོ། ད་དཔེར་ན་ད་ལོ་འདྲ་ཟེར་ན་ལུག་ལོ་ཐམས་ཅད་དེ་གི་རང་བཀག་གི་སྟེང་ན་ཡོད་དེ། གང་ཟག་ལུག་ལོ་བ། 没听懂，试试帮助中的说法吧。 གནམ་ལོ་དེ་གི་འདི་ལུག་གི་སྟེང་གནམ་ལོ་ལུག་ཤར་རྒྱག་དེ་ན་དེ་མྱིང་ང་གཅིག་པ་ཟེར་དུས་དེ་གནམ་ལོ་དང་གང་ཟག་གཉིས་ཀའི་ལོ་གཅིག་གི་ལོག་སོང་ནོ་དེ་ཟེར། གཅིག་པ་རང་བཀག་གཉིས་ནད་དགྲ་ཟེར། ད་འདི་གནམ་ལོ་ཁུར་མ་ཟེར་གྱི་མེད་གོ། ལོག་མིན་ཡིན་ན་དེ་རེད། རང་རང་གི་ལོག་མིན་བརྩི་ཡ་ནི་ཁྱོད་རང་གི་ལོག་མིན་དེ་ད་ནང་རང་གི་ལོ་གཉིས་ཀ་དེ་འདོམས་མི་ཉན་གི། དེ་གི་དེ་བཀག་ཟེར། ད་འདི་ཆ་རྩིས་གི་ནང་གི་བཀག་ཆོས་དེ་ག་རེད། དེ་གི་འདི་བདུན་ཟུར་འདི་བདུན་ཟུར་མ་རུ་རྩིབས་བདུན་ཟེར་གྱི་ཡོད་རེད། ད་དེ་སང་ཉིན་གནངས་ཉིན་མིན་ན་གི་ཅིག་བཀག་རྩིས་གི་སྐབས་གི་བཤད་གཏོང་རེད། དེ་ཆ་ཧ་ལས་པ་དེ་གི་ལོ་དེ་ལྟར་དགོས་ས། ད་ཅིག་རང་རང་གི་དེ་གི་ཞིབ་མོ་ཡི་བདེ་སྡུག་ཟེར་གོ་ག་རྐྱེན་དེ་མི་ཡོང་མི་ཡོང་ལྟར་དགོས་ནས་ན་གཙོ་བོ་འདི་རྩིབས་བདུན་འདྲ་འདྲ་དེ་གི་ད་སྨེ་བའི་བཀག་བཀག་ཁྲི་རྣམ་པ་བཞི་ཟེར་གྱི་ཟིག་དེ་གི་ད་བར་ཀའི་དེ་གི་བཀག་བར་ཀ་དགྲ་ཐོག་བར་ཀ་རང་ཐོག་བར་ཀ་དུར་ཐོག་འོ་དེ་དེ་མོ་གི་སྟེང་ན་དེ་གི་ཡོད་ད་མེད། དེ་འཕྲོ་གྲོགས་ལས་དབང་ལུང་གི་དར་རྒུད་ད་དེ་མོ་ཟིག་ག་དེ་གི་བལྟས་བཞག་དུས་དེ་རག་རག་ཟིག་གི་དེ་གི་རང་གི་དེ་གི་ད་ཅིག་རྩིབ་ས་ཆ་དེ་གོ་ཡོང་། དེ་འདི་འདི་ན་ལོག་མིན་བཤད་དེ་ད་ནི་ལོག་མིན་ལས་ཧ་ར་བཞག་ར་དེ་གི་གནམ་ལོ་དང་གཅིག་པ་གཅིག་རྐྱང་རེད། གཉིས་ནད་དགྲ་ཟེར། གཉིས་པ་ཅན་པོ་དེ་ཟེར། ད་དཔེར་ན་ད་ལོ་གནམ་ལོ་ལུག་ཤར་རྒྱག་དེ་ནི་དེ་འདི་དཔེར་ན་རྟ་ལོ་བ་ན་འོ་དེ་མོ་ཅན་པོ་དེ་དེ་གི་དེ་ནད་དགྲ་ཡིན་ནི་རེད་ཟེར། གཉིས་ནད་དགྲ་ཟེར། གསུམ་པ་བྱེ་བྲལ་ཟེར་ནི་རེད། གསུམ་པ་དེ་གི་ཡང་རང་རང་གི་ལོ་རྙིང་གི་མ་ར་བརྩིས་བཞག་ནས་ཚང་མ་ལུག་ཡར་ཡར་བརྩི་མི་དགོས་གི་རེད། མ་ར་ལུགས་འབྱུང་ཡི་དེ་གི་བརྩི། དཔེར་ན་རྟ་ལུག་སྤྲེའུ་ཟེར་ནི་རེད། དཔེར་ན་དེ་གི་འདི་འབྲུག་སྦྲུལ་རྟ། ད་ད་ལོ་འདྲ་ཟེར་ན་འབྲུག་སྦྲུལ་རྟ་འབྲུག་མ་ར་སྦྲུལ་རྟ་ལུག་སྦྲུལ་ལོ་བ་ཆ་ག་འདྲ་ཟེར་ན་འདི། འོ་ད་དེ་ལོ་གནམ་ལོ་བཞར་ཀྱང་ན་དེ་རེད། སྦྲུལ་ལོ་བ་ཆ་ག་བྱེ་བྲལ་གི་སྟེང་ན་ཡོད་གི། ད་ལོག་མིན་དེ་གི་རྩི་གཏོང་གོ་རྩིས་མ་དེ་མི་དགོས་རེད། ད་དེ་དེ་གི་དཔེར་ན་རང་གི་ལོ་གི་དེ་གི་གསུམ་པ་ཅན་པོ་དེ་ལོག་མིན་ན་ཤར་ཀྱང་ནས་ན་བྱེ་བྲལ་ཟེར། འདི་དེ་གི་རང་བཀག་གི་སྟེང་ང་ཐོན་འདི་དེ་རང་གི་དེ་གི་དེ་བཀག་ཐོག་ཟེར། ད་དེའི་སྟེང་ང་ཅིག་དེ་གི་དེ་དཔེར་ན་ནད་གི་འགྱོ་རྒྱུ་ཟེར་ནི་འདྲ་འདྲ། དེ་འཕྲོ་དེ་གི་ཅིག་ཁྱིམ་ནང་ང་མི་འདོད་རྒྱུ་ཡོང་རྒྱུ་ཟེར་ནི་འདྲ་འདྲ་རང་བཀག་གི་སྟེང་ང་དེ་མོ་ཡོང་རེད། འདི་ནད་དགྲ་ཅན་པོའི་སྟེང་ང་ཐོན་འདི་གཉིས་པ་ཅན་པོ་དེ་ཤར་དུས་དེ་ནད་གི་དེ་གི་ཐེབས་རྒྱུ་ད་ཅིག་ནད་གི་འགོ་འཛིན་རྒྱུ་ན་འདྲ་དེ་མོ་དེ་གི་ཡོང་ནི་རེད་ཟེར་རེད། ད་འདི་ཆ་དེ་གི་དེ་དྲུག་གི་སོང་ནོ་རེད། དེ་གི་རྐྱེན་རེད། ཚང་མ་རྐྱེན་དེ་གི་བརྩི་གོ་རེད། དེ་གི་འདི་མོ་ཆ་ལྔ་བཅུ་བཞག་ནས་ན་ཁིར་ག་དེ་གི་རྟེན་འབྲེལ་གི་དེ་གི་གནད་ཀ་རེ་བཅོས་ཐུབ་གོ་རེད། དེ་མོ་མ་བཅོས་པ་གལ་ཏེ་རྐྱེན་དེ་མོ་ཟེར་འཕྲད་དྲ་སོང་ནས་ན་འདི་མོ་དེ་གི་ཡོང་སྲིད་སྲིད་དེ་གི་ཡིན་རེད་ནི་དེ་གི་ཟེར་གོ་རེད། གཉིས་ནད་དགྲ་ཟེར། ད་མཐའ་གཅིག་ཏུ་དེ་གི་ཡོང་རྒྱུ་རེད་ཟེར་གོ་ནས་ན་དེ་ཡང་དེ་གི་མར་མི་ཡོང་ས་དེ་ཡང་ཁིར་གི་དེ་གི་ལུས་གི་སྟོབས་གི་ན་རེད། དེ་གི་དེ་ལས་གཞན་པའི་མ་ལོང་བཟང་བ་གི་ཁྱོག་བཞག་ནོ། དེ་མོ་ཡོད་རེད། དེ་གི་མ་ལོང་དེ་གི་བར་སྐབས་བཟང་བ། མ་ལོང་སྨེ་བ་བཟང་བ་གི་ཁྱོག་བཞག་ནོ། མ་ལོང་གི་དེ་གི་ལོ་བཟང་བ་གི་ཁྱོག་བཞག་དུས་དེ་གྲོགས་ལས་དབང་ལུང་བྱ་ཅུང་ཟད་དྲིལ་བསྒྲགས་བྱེད་དེ་མོ་ལོག་ན་ཅིག་ཡང་མི་སྐྱོན་ས་དེ་མོ་ཡོད་རེད། ད་རེད། ད་ནི་ད་སྤྱིར་བཏང་གི་ཆ་ནས་བཤད་ཀྱང་ནས་ན་འདི་མོ་དེ་འདོམས་གི་ད་དུས་དེ་གི་ཡག་ནི་མ་རེད་གསུང་གོ་རེད། ནད་དགྲ་གསུམ་པ་བྱེ་བྲལ། བཞི་བཞག་བྱེད་ཟེར་དུས་དེ་གི་ད་རང་ནས་རང་གི་ལོ་རྙིང་ནས་མ་ར་བརྩིས་བཞག་ནས་དེ་གི་བཞི་བ་ཅན་པོ་དང་ལོག་མིན་དང་གནམ་ལོ་གང་རུང་འདོམས་ན་དེ་བཞག་བྱེད་གི་སྟེང་རེད། ལྔ་བ་ལྔ་མཐུན་ཟེར། ད་དེ་དེ་གི་ལྔ་མཐུན་གི་སྟེང་བབ་ན་བྱེ་བྲལ་ཅན་པོ་དང་གཅིག་པ་རེད། ལྔ་མཐུན། དྲུག་དྲུག་འདྲེས་ཟེར། ད་དེ་ཅིག་དགྲ་གི་གནོད་པ་དེ་མོ་ཡོང་། བདུན་པ་བདུན་ཟུར། བདུན་ཟུར་གི་སྟེང་ད་དེ་གོང་གོང་ན་གི་ཅི་ཡ་ད་བྱ་ཁྱི་ཅན་པོ་དེར་དགོས་བྱར་དགོས་རེད། རང་རང་གི་བདུན་ཟུར་གང་ཤར་བཞག་ནས་ན་དཔེར་ན་བྱ་ཡུལ་བྱ་ད་ལ་ན་དེ་བདུན་ཟུར་ཅ་རིགས་གཅོད་དེ་གི་ཅིག་དེ་མོ་བདུན་ཟུར་ཁ་སང་གི་ཅི་བྱ་ད་དེ་བདག་གཅོད་དང་། འོ་དེ་བདུད་ཆད་དང་ནི་དེ་གི་ད་ཅིག་དེ་མོ་དེ་གི་ཁ་སང་ད་ན་གི་ཅིག་དེ་རང་རང་གི་དེ་བདུན་ཟུར་ཅ་བཤད་ཅག་ཐ་ན། འོ་ད་དེ་ཆ་དེ་གི་དེ་ལྟར་གོ་འདི་ན་ཕུང་འགྱོད་ཟེར་འདྲ་འདྲ། བྱེ་བྲལ་ཟེར་ནི་འདྲ་འདྲ། རིས་ཆོད་ཟེར་ནི་འདྲ་འདྲ། འོ་དེ་རང་རང་གི་དེ་གི་བདུན་ཟུར་ཅན་པོ་དེ་དེ་མོ་འདོམས་སོང་ནས་ན་དེ་ཡང་ཅུང་ཟད་དེ་གི་རྩུབ་ནི་རེད། ད་དེར་གི་ལྟར་གོ་དེ་ཟེར། བདུན་པ་བདུན་ཟུར་ཤེས་པར་བྱ་ཟེར། ད་གཅིག་རེད། དེ་གི་ཡང་དེ་ལས་གཞན་པ་ཟིག་བཤད་དེ། ཡར་རྒྱུའི་བཞག་བྱེད་ན་རེ་དང་མར་རྒྱུའི་བཞག་བྱེད་འཆི་རེ་དེ་ཟེར། ད་ལོག་མིན་ན་བཞག་ན་ཆོག་གོ། གནམ་ལོ་བཞག་ན་ཆོག་གོ། ད་ང་གཅིག་གི་དཔེ་བརྗོད་དེ་གི་བདེ་མོ་ཟིག་གནམ་ལོ་བཞག་དོན་དུ་སྟབས་བདེ་གི། དེ་གི་གནམ་ལོ་བཞག་ད་ནི་ན་ད་ལོ་གནམ་ལོ་ལུག་ར་དེ་འདི་དེ་རང་གི་ལོ་རྙིང་གི་ཡར་ར་བརྩིས་ཏེ་ཕྱིར་ལྡོག་གི་རྩིས་བཞག་ནོ་རེད། དེ་འདི་ད་ལུག་གི་ཐ་ར་རྩིས་བཞག་ན་ཉན་ནོ་རེད། ད་ལུག་སྤྲེའུ་བྱ་ཁྱི་ལོ་བ། ད་ད་ལོ་ཁྱི་ལོ་བ་ཟེར་ན་དེ་ཡར་ར་བཞི་རྩིས་བཞག་ད་ཕག་ཁྱི་རེད། བྱ་སྤྲེལ་ལུག་རེད། ལུག་དེ་དེ་གི་རང་གི་དེ་གི་ཡར་གྱི་དེ་གི་བཞག་བྱེད་ད་བབ་བཞག་ནི་རེད། འོ་དེ་འདི་ཁྱི་ལོ་བ་འདྲ་ཟེར་ན་ད་ལོ་དེ་གི་དེ་ན་རེ་གི་སྟེང་ན་ཡོད་ནི་རེད། ན་རེ་དང་། མར་གྱི་བཞག་བྱེད་འཆི་རེ་དེ་ཟེར། ད་ཁྱི་ལོ་བ་ཟིག་གི་མར་ར་བཞི་རྩིས་བཞག་ན་ཁྱི་ཕག་ཤོ་གླང་ཡ། འོ་ད་ད་ལོ་མི་འབབ་གི། གལ་ཏེ་དེ་མིན་ཡང་མིན་ན་འདི་ལུག་འདི་ད་ལོ་གཅིག་ག་མར་གྱི་བཞག་ཕྱིར་ར་ལོག་ད་དོ་དེ་ཡོད་རེད། ད་དེ་ལུག་གི་ཡར་རྩིས་བཞག་དེ་ཉན་ནོ་རེད། ལུག་རྟ་སྦྲུལ་འབྲུག་ལོ་བ་ར། ད་ལོ་འབྲུག་ལོ་བ་ཆ་ག་འདྲ་ཟེར་ན་དེ་གི་འདི་གནམ་ལོ་འདི་མར་གྱི་བཞག་ཕྱིར་ར་བཞག་དེ་འདི་མཆུ་རིས་རེད། འདི་དེ་ཧ་ལས་པ་བཙོག་སོང་བ་གི། དེ་གི་འདི་ཁྱིམ་གཅིག་ན་འདི་མིན་མཆུ་རིས་གི་མྱི་དེ་གི་ད་གཅིག་གཉིས་དེ་མིན་ཡོད་ནི་ན། ངེས་པར་དུ་དེ་ཁྱིམ་མ་རོ་ཡོང་དུས་ཀྱི་དེ་ཅིག་རང་གི་ཁྱིམ་ད་ཉེ་རང་དེ་མི་ཟིག་ངེས་པར་དུ་དེ་ཤི་འགྱོ་གི། ཁྱིམ་གཅིག་ན་དེ་མི་ཡོད་ན་དེ་ཆག་སྒོ་ཧ་ལས་པ་དེ་ཆེ་རེད་ཟེར། དེ་འདི་བཅུར་སྐྱིད་དེ་ཧ་ལས་པ་རྩ་མོ་ཟིག་ཡིན། ད་ད་ཕྱིར་གི་ད་འདི་ན་རིང་ཆི་རི་ཆ་ལྟོ་ན་འདྲ་དེ་མི་མོང་འདོན་རྒྱག་གི། ད་ནི་དེ་མིན་ནི་དེ་ཁིར་ག་རྩ་མོ་ཟིག་བཅུག་གོ་ནི་ན་ཁྱི་རོ་དྲི་དུ་སོང་ནི་ན་ཧན་ཐོག་ཟེར། ཁྱི་ཤི་སོང་ནི་རོ་དེ་གི་དྲི་དུ་ནི་ཅིག་ཧ་ར་ས་ཁ་ཁ་བརྗེས་བཞག་ནི་འདྲ་འདྲ། དེ་འཕྲོ་དེ་གི་མྱི་རོ་དེ་གི་དེ་མི་ཁྱེར་འགྱོ་ནི་ན་དེ་འཇི་འགྱོ། ད་ཅིག་མྱི་རོ་བཟང་བོ་ཅིག་གི་ཅིག་འཛིན་གྲོགས་ཡེད་ཀྱི། དེ་མི་གི་འདི་དེ་གི་ན་རིང་ཆི་རི་འདི་ཆི་ག་ད་ཁྱིམ་མ་རོ་ཡོང་བཞག་ནི་ཅིག་ཅིག་ཟེར་གྱི་རོ། ཁ་མ་འདྲ་ངི་ཆ་ཅིག་དེ་མི་ཡོང་ཨི་ལི་ཀྱི་ཡ་ཁ་ན་ཤུབ་ཀྱག་ཟེར་གྱི་འདྲ་འདྲ། ནད་པ་ཚབས་ཆེན་ཆ་བར་ནོ་ཅིག་ཅི་ག་ཕན་པ་མ་བོ་དེ་ཤུབ་ཀྱག་གི་ཤི་ཐ་ཟེར་གྱི་འདྲ་འདྲ། ཧ་ར་ཡེར་ཀི་མ་ཀྱག་འགྱོ་བ་བཞག་ནི་ན་ཧ་ལས་པ་བཟང་ཟེར་གྱི་བ། དེ་མི་དེ་མིན་ན་བཅུ་གཅིག་ནང་ན་ཧ་ལས་པའི་དེ་གི་ནད་པ་ཆག་སྒོ་ཅན། རྩ་བ་ནས་དེ་གི་བཅོས་ཐུབ་མ་བོ་ནི་དེ་མི་ཆེ་ག་ཤི་ཚུར་ཡིག་ད་དེ་དུར་ཁྲོད་ནང་སོ་བཞག་ནི་དུར་དུག་སྟེང་གི་སོ་བཞག་དེ་མིན་ན་དེ་གི་ཧ་ལས་པ་དེ་གི་ད་ཅིག་ཅིག་ཟེར་རྒྱུ་རྐྱེན་འདི་སེར་འགྱོ་རེད་ཟེར། དེ་མི་ཡིན་ཡིན་ནི་རེད་དེ། འོ་དེ་ཡིན་དུས་དེ་གི་འདི་མཆུ་རིས་གི་སྟེང་ན་ཡོད་དུས་དེ་ད་ཁྱིམ་མ་རོ་ཡོང་ནི་ད་རོ་ཡོང་ཐ་ཅན་པོ་ཚིག་ག་ལྟ་འདི་དེ་གི་རོ་ཁྱེར་འགྱོ་དུས་སྟོབས་བཟང་བོ་སོང་ནི་དེ་མི་དེ་བཅུར་སྟོན་ཐུབ་དཀའ་གི། ད་དེ་མིན་ཚིག་གི་དེ་མི་མང་བོ་ཁྱིམ་ན་ཡོད་དུས་ཁྱིམ་མ་དེ་གི་ན་རིང་མཆུ་རིས་དེ་མི་ཡོང་ནི་རེད་ཟེར་ནི་རེད། མར་གྱི་བཞག་ཕྱིར་མཆུ་རིས་དེ། དེ་ལ་ལོ་སྐར་ཆེ་བའང་ཟེར། ལོའི་སྐར་ཆེན་ཟེར། ད་འདི་དག་ཧ་ལས་པར་བཙོག་འགྲོ་གི། སྐར་ཆེན་ཟེར་གྱི་དེ་འདི་མཆུ་རིས་ཟེར་ཏེ་ལོའི་སྐར་ཆེན་ནང་ཟེར། དེ་ཡི་བདུན་ཟུར་སྐར་ཆུང་ཡིན་ཟེར་ཏེ། དེའི་བདུན་ཟུར་ཟེར་དུས་དེ་ད་དཔེར་ན་ད་ལྟ་ཅི་འབྲུག་ལོ་བ་ཟིག་ཟེར་དུས་ན་འབྲུག་སྦྲུལ་རྟ་ལུག་རེད། འབྲུག་ལོ་བ་ཟིག་གི་དེ་གི་དེ་ལུག་གི་གནམ་ལོ་ལུག་ཤར་ཆོག་སྟེ་ད་ལོ་མཆུ་རིས་སྟེང་ན་ཡོད། དེའི་བདུན་ཟུར་ཟེར་དུས་འདི་ལུག་གི་བདུན་ཟུར་བརྩི་དགོས་ཏེ། ལུག་སྤྲེའུ་བྱ་ཁྱི་ཕག་ཤོ་གླང་རེད་མོ། གླང་ལུག་འཕོ་འགྱུར་ཏེ། གླང་ཅན་པོ་དེ་ད་ལོ་དེ་གི་གལ་ཏེ་དེ་གི་གླང་གི་སྟེང་ང་ཟིག་ཐོན་ན་ཟེར། གནམ་ལོ་གླང་ཤར་འོང་དུས་དེ་འབྲུག་ཅན་པོ་དེ་སྐར་ཆུང་གི་སྟེང་ན་ཡོད་ནི་རེད་ཟེར་གྱི། དེ་ལ་ལོ་སྐར་ཆེ་བའང་ཟེར། དེ་ཡི་བདུན་ཟུར་སྐར་ཆུང་ཡིན། དཔེར་ན་བྱི་བ་ལོ་བ་ཡི་གནམ་ལོ་ཡོས་ཤར། ད་དེ་དེ་མི་ཡི་ཧ་ཟིག་བྱུང་སོང་བཞག་དཔེ་བརྗོད། དཔེར་ན་བྱི་བ་ལོ་བ་ཟིག་ག་བསམ་བློ་བཏང་ན་ཟེར། དེ་གང་ཟག་རེད། སྐྱེས་པ་གང་ཟག་ད་རྩིབ་ཕྱིའི་གང་ཟག་དེ་རེད། བྱི་བ་ལོ་བ་ཡི་གནམ་ལོ་ཡོས་ཤར་ན་སྐར་ཆེན་རེད་ཟེར། ད་གནམ་ལོ་ད་འདི་གནམ་ལོ་བཞག་ཟེར། ལོག་མིན་ན་བཞག་ན་ཆོག་རེད། དེ་དེ་དྲུག་གི་འདི་ཆ་ཚང་མ་ལོག་མིན་བཏང་བཞག་རེག་ཞིག་རྩིས་ཡོད་རེད། འོ་དེ་རེད། དེ་འདི་དེ་རེད་ཡ། བྱི་གླང་སྟག་ཡོས་ཟེར་མར་གྱི་བཞག་བྱེད་དེ་གི་དེ་ན་རིའི་ཅན་པོ་སྐར་ཆེན་རེད། གནམ་ལོ་ཡོས་ཤར་སྐར་ཆེན་རེད། དེ་འཕྲོ་གནམ་ལོ་བྱ་ཤར་སོང་ན་སྐར་ཆུང་རེད་ཟེར། དེ་ད་ལྟ་དེ་ཡོས་གི་བདུན་ཟུར་རེད། ཡོས་འབྲུག་སྦྲུལ་རྟ་ལུག་སྤྲེའུ་བྱ་བདུན་པ་བོ་རེད། འོ་དེ་རེད། བྱ་ཤར་སྐར་ཆུང་ཟེར། དེ་ལོའི་སྐར་ཆེན་སྐར་ཆུང་རྩི་ལུགས་ཟིག་བྱ་དེ། དེ་གི་གཞན་དུ་ན་ཟེར། ད་རུང་དེ་གི་སྐར་ཆེན་སྐར་ཆུང་མི་ཟེར་ར། འདི་མིང་གཞན་པ་དེ་གི་སྨོས་རྒྱུ་རེད་ཟེར། གང་རེད་ཟེར་ན་བྱིའི་རོ་འདོད་ཆེ་ཆུང་ཟེར་ཟེར། འདིའི་སྐར་ཆེན་ཅན་པོ་བྱིའི་རོ་འདོད་ཆེ་བ་དང་ནི། བདུན་ཟུར་གི་སྟེང་ཐོན་དུས་བྱིའི་རོ་འདོད་ཆུང་བ་ཟེར། བྱིའི་རོ་འདོད་བྱི་ཟེར་གྱི་ཆ་རོ་ཟེར་དུས་ད་གནམ་ལོ་བྱི་པགས་པའི་རྩིས་ཟེར་ཏེ། ཕྱིར་ན་རྩིས་གི་ནང་ན་ཁིར་ཀ་གནམ་ལོ་དེ་བྱི་པགས་པ། པགས་པ་པགས་གི་རྩིས་ཅན་པོ། གནམ་ལོ་བྱི་པགས་པའི་རྩིས་ཟེར། བར་ཁ་ནང་རུས་པའི་རྩིས་ཟེར། སྨེ་བ་གསང་བ་དེ་གི་ཤ་ཡི་རྩིས་ཟེར། དེ་གི་ཕྱི་ནང་གསང་གསུམ་དུ་གནམ་ལོ་བར་ཁ་སྨེ་བ་གཅིག་དང་བཞག་རེ་དེ་གའི་དེ་གི་རྩིས། ད་དེ་འདི་དེ་གི་འདི་ཕྱིའི་རོ་འདོད་ཆེ་ཆུང་། ནང་གི་རོ་འདོད་ཆེ་ཆུང་། གསང་བའི་རོ་འདོད་ཆེ་ཆུང་ཟེར་གྱི་རྩིས་ཡོང་། ད་དེ་སང་ཉིན་གནངས་ཉིན་བཤད་དང་མ་དེ་ད་དེ་གི་རེ་རེ་ནང་ནང་ནང་གི་སྐལ་བ་ཐོན་དུས། འོ་དེ་མི་རེད། ད་འདི་ཆ་ཞིབ་མོ་ཤེས་དུས་དེ་དེ་གི་ཆག་སྒོ་ཡོང་དེ་མི་ཆ་ཤེས་ནི་རེད་ན། སུ་ཡོང་མི་ཡོང་ནི་མི། ད་རང་ང་གི་ཅིག་དེ་གི་ཅིག་ཁྱིམ་ཚང་ཟིག་ག་ཅིག་གཞི་རྩིས་ཟིག་བརྒྱབ་དེ་མི་ཟིག་ཡིན་ན། རང་ང་ཅིག་དེ་ཞག་13་ཟིག་རྩིས་ཅིག་བར་ཁ་ཟིག་གང་ཡོད་གར་ཡོད་དེ་དེ་མི་ཟིག་གས་དེ་གི་མི་གོ། གཙོ་བོ་འདི་མི་ཆ་ལྟར་གོ། དེ་སང་དེ་གི་ལོ་ཆ་ག་ཅིག་དེ་གི་ད་འདི་མི་ཅིག་རྩུབ་མོ་ཅིག་བཏང་ན་ཨ་ཡོད་ད་ཧ་ལས་པ་ལྟར་གོ་དེ། དང་བོ་ངོ་མ་དེ་རྩུབ་རིག་ཧ་ལས་པའི་ཅིག་རྩིས་གི་ནང་གི་རྩུབ་ས་ཆ་རེད། ད་འདི་མི་ཆ་ག་འདི་མི་ཅིག་བཏང་ནོ་ན་དེ་ངེས་པར་དུ་སྔ་བ་ཡིག་ཐོག་ག་བྲིས་བཞག་ནི་དེ་གི་དེ་སྔ་བ་དེ་བྱ་སོབ་བཅུ་དེ་གི་དེ་དམ་ཕྲུག་བཟོ་དེ་གི་དེ་དུས་ཁང་ནང་ང་དེ་དེ་མི་ལྟ་ཡི་དེ་གི་བཅུ་གོ་རེ་མི་རང་ང་དུས་ཁང་དེ་ཞག་13་རྐྱང་རྐྱང་ཟིན་ན། དེ་ཞག་13་དེ་རང་ང་སྤྱིར་བཏང་གི་རྩིས་ཟིག་རེད། དེ་ཁྱེད་རྣམ་པས་གོ་གི། ད་དཔེར་ན་ལོ་ཨ་ན་མ་ན་གཉིས་ཐོན་བཞག་ནི་ན་དེ་ཨ་ན་མ་ན་བབ་རྒྱུ་འགྲོ་དེ་ལོ་རྙིང་གཉིས་ཅན་ཟིན་ན། ཨོ་དེ་འདི་དེ་གི་ད་རུང་ཁུར་གི་དེ་གི་འདི། འདི་སྐར་ཆེན་སྐར་ཆུང་འདྲ་འདྲ། མ་ལྷུང་འདྲ་འདྲ། ད་དེ་མ་ཡིན་པའི་དེ་གི་དཔེར་ན་ལོ་ལ་བཞག་དུས་རྩི་དུས་གི་དེ་མི་ཆ་ག་དེ་གི་དེ་དེ་མི་ཆ་ག་ཞིབ་མོ་ཡི་དེར་གི་རྩིས་བཞག་དུས་དེ་དེ་གོ་རྒྱུ་དེ་དེ་གི་དེ་དེ་མི་ཡིན་ནི་ན་ནི་མ་དེ་མ་ཡེ་རང་ང་དེ་གི་དེ་ཞག་13་རྐྱང་རྐྱང་འདྲ་འདྲ་ཞིག་བཞག་ནི་ན་དེ་སྤྱིར་བཏང་རེད། སྤྱིར་བཏང་དེ་མི་ཟིག་དཔེར་ན་ཡོས་ལོ་བ་ཆ་ག་ད་ལོ་སྤྱིར་བཏང་དེ་མི་ཟིག་རེད། འོ་རྟ་ལོ་བ་ཆ་ག་ད་སྤྱིར་བཏང་ད་ལོ་དེ་མི་ཟིག་ནི་རེད། དེ་ཟེར་དེ་ཟེར་བ་རེད། དེ་ཡིན་དུས་དེ་སྤྱིར་བཏང་གི་དེ་གི་དུས་ཞག་13་འདྲ་མི་འདི་མི་ཆ་རང་སྤྱིར་བཏང་གི་རྩིས་ཟེར་ཏེ་དེ་གི་སྤྱིར་བཏང་དེ་གི་དེ་དེ་མི་ཟིན་དང་འདི་ཆ་འདྲ་ཟིན་ན་ཞིབ་ཆ་ཡི་གང་ཟག་སྒེར་ར་ཁིར་ག་རྩིབས་བདུན་སྟེང་ན་ཡོད་མི་ཡོད། སྨེ་བའི་སྐབས་སུ་རྣམ་བཞིའི་སྟེང་ན་ཡོད་མི་ཡོད། དེ་གི་ད་སྤར་ཁ་རྩིབས་རིག་གི་སྟེང་ན་ཡོད་མི་ཡོད། མ་ལོང་གི་དེ་གི་དར་རྒུད་ལ་སོགས་པ། འདི་མི་ཆ་ག་དེའི་ཀྱང་འདི་དེ་ཞིབ་ཆ་འདྲ་འདྲ་ཅུང་ཟད་ཞིབ་མོ་འདྲ་འདྲ་འོང་འདྲ། ད་རུང་ཁྱིམ་ཚང་གཅིག་ག་ཞིབ་མོ་ཟིག་བརྩི་ནས་ན་བཤད་ན་དེ་གི་འདི་ཡག་འདྲ། དེ་ངི་ཚེ་འདི་ན་འདི་ཡོད་འདི་ཡོད་ག་རྒྱ་ནག་དེ་གི་རྒྱ་ནག་སྡེ་སྐོར། རྒྱ་ནག་སྡེ་སྐོར་དེ་ཧ་ལས་པའི་དེ་གི་ཁྱིམ་ཚང་གཅིག་ཡོངས་རྫོགས་དེ་རྩིས་སྟོན་གྱི་ཟིན་འདི་དེ་དེ་གི་རྩིས་ཡག་འདྲ། ད་དེ་རྩི་རྒྱུ་ཡང་དཀའ་མོ་ཟིག་རེད། དེ་དཀའ་ཟིན་ན་མི་ཤེས་ཀྱི་ད་ཅང་མེད་གི། ད་ནི་དེ་གཙོ་བོ་དེ་གི་ད་ཅིག་ཡང་ཡིན་རང་དུས་ཚོད་འགོར་འགྱོ་གི་ཟིག་རེད། ད་ཅང་ཁོམ་ནི་མི་ཁོམ་ད་བཤད་ན་དེ་མི་བྱ་མ་བྱང་བྱ་ངག་ན་ཡག་ས་གི་དེ་བྱང་བྱ་རང་གི་རང་ཨམ་ཙི་ར་དེ་ལ་བཤད། རྒྱ་ནག་སྡེ་སྐོར་གྲབས་རྩིས་ཁྱིམ་ཚང་རེ་ཁོམ་དགོ་དེ་དེ་མི་ཅིག་ལ་བཤད། དེ་ཞག་50་འདྲ་རྩིས་དེ་དེ་མི་ཡིན་ན་དེ་བ་ལོང་བྱང་ཆ་འདྲ་ཐོབ་ཀྱང་ཉམས་མྱོང་འདྲ་འདྲ་དེ་མི་ཐོབ་འོང་རྒྱུ་ནི་རེད་ཟེར་བ་གི་རེད། དེ་སོང་དེ་ཕྱིའི་རོ་འདོད་ཆེ་ཆུང་ཟེར་ཟེར། དེ་ཡིས་ཀུན་ལ་འགྲེ་བར་བྱ་ཟེར། ད་དེ་གི་དེའི་དཔེ་ཀུན་ལ་ཆི་ཟིག་འགྲེ་དགོས་ཟེར་ཡ། དེ་ཕྱི་བ་ལོ་བ་དཔེ་བཞག་ད་ཡ་ཟིག་གི་ལོ་ཚང་མ་དེ་གི་དཔེ་འཇོག་རྒྱུ་ནི་རེད་ཟེར་གྱི་དེ། དེ་ཡིས་ཀུན་ལ་འགྲེ་བར་བྱ་ཟེར། དེ་བཤད་ཆགས་ཟིག་ད་འདི་མན་ཆོད་དེའི་མྱིང་ང་ལོ་ངན་ཟེར་ཏེ། ལོ་ངན། ལོ་ངན་ཡང་ཟེར་ཏེ། ལོ་སྐྱོན་ཡང་ཟེར་ཏེ། ལོ་ཆ་ཡི་ནང་ན་སྐྱོན་དེ་གི་ཆི་མི་ཡག་གི། ད་རྩིས་གི་ནང་ན་བཤད་ཆགས་ནི་ཁིར་ག་ལོ་སྐྱོན་ཡོད་ཙ། ལོ་སྐྱོན་ཟེར་ན་ཁོ་ལོ་ངན་པ། ལོ་སྡུག་པོ། ད་ཅིག་ལོ་ཡག་པ་མིན་ནི། ད་ཅིག་དེ་མི་ངར་ཆ་ཟེར་རྒྱ་ནི་ང་ཅིག་ལོ་ཡག་པ་ཡིན་ནི་མ། ལོ་ཨེ་ཡག་གི་ཟེར་རྒྱུ་ན་ཅིག་དེ་མི་ཟེར་རྒྱ་ཁ་དེ་ཅམ་པོ་དེ་བཤད་དེ། དེ་གི་ལོ་སྐྱོན། དེ་དེ་གི་དེ་ལབ་བཤད་དེ་དེ་གི་ལོ་རྙིང་གཅིག་དེ་ལོ་སྐྱོན་མང་ཡོད་ཙ་ཡོད། ལོ་སྐྱོན་མང་ཡོད་ཙ། ད་ལབ་བཤད་དེ་དེ་གི་ལོ་སྐྱོན་བདེ་མེད་ཙ་དེ་དཀོན་མོ་ཟིག་རེད། ད་དེ་གང་ལྟར་སྤྲིན་ཁྱེར་ལོ་12་ནང་ན་མེད་ནི་ཟིག་སུ་ཡོད་མ་རེད། ཤ་འདི་ནང་ན་ཡོད་ཚུལ་དེ། ཨོ་ད་ཡོད་ཚུལ་དེ་སོ་མ་རེད། ད་ནི་ད་ཅི་ལོ་སྐྱོན་མེད་ཙ་ཡོད་ཡོད་གི་དེ། ལོ་སྐྱོན་མེད་ཙ་ཡོད་ཡོད་གི། ད་ནི་ལོ་སྐྱོན་དེ་གི་ཡོད་ཚ་དེ་གི་དེ་ཆ་ག་ད་དེ་རང་རང་རྩིས་དེ་གཏམ་གྲོས་འདིའི་ནང་ན་རང་རང་སོ་སོ་དེ་གི་འདིའི་ནང་གི་ལོ་སྐྱོན་གང་སོ་གང་སོ་ཡག་གི། ལོ་སྐྱོན་གཅིག་ཨ་ཙི་མི་རྩིབ་ནི་བྱ་ཡོད་ན་ཡག་གི། ད་ལོ་སྐྱོན་དེ་གི་མང་ཡོད། དེའི་ནང་གི་ལོ་སྐྱོན་བཙོག་པ་བྱ་ཟེར་གོ་བ། ད་དཔེར་ན་འདི་ན་ལྕགས་བཞི་མེ་བརྒྱད་ཟེར་ནི་འདྲ། ལོའི་སྐར་ཆུང་དྲུག་ཟེར་ནི་འདྲ་འདྲ། ད་གནམ་སའི་བྱ་ར་ཡི་ཟ་དྲག་གི། ད་དེ་གི་འདི་ན་ལོ་ནག་མཆེ་བ་ཅན་ཟེར་ནི་འདྲ། འདི་མི་གཅིག་གི་ནང་ན་ཡོད་དེ་ཧ་ལས་པ་བཙོག་གོ་ནི་རེད་དེ། ད་དེ་མ་ཡིན་ནི་འདི་ན་ཅིག་སྤྲིན་ཁྱེར་ལོ་བྱ་ཟེར་ནི་འདྲ། ཅིག་ས་བྱ་དེ་ལྟས་ངན་འདི་ཞུ་ན་ཅིག་ས་བྱ་འདི་ནི་ལྟས་ངན་ལོ་ཟེར་གྱི་སོ། ཅིག་ལྟས་ངན་གི་ལོ། ད་འདི་ལྟས་ངན་གི་ལོ་འདི་བྱ་དེ་གི་ཕྱིར་གི་ད་ཅིག་ཡི་ཧ་ཟི་མ་རེད། ད་ནི་ཡང་དེ་རྩུབ་མོ་བྱ་བལྟས་ནས་ན་ཡང་དེ་ལས་ཅུང་དྲག་ནི་རེད། འདི་ཆ་ནང་སྲིད་དེ་མིན་འདི་རང་རང་གི་ལོ་གི་སྟེང་ན་སྐྱོན་ཆི་ཟིག་ཡོད་མོད། ས་ནང་མ་ཡི་གཞན་པ་ཟིག་གི་ཚེ་རབས་ལས་རྩིས་བརྒྱབ་ནས་ན་འདི་གཙོ་བོ་ཚེ་རབས་ལས་རྩིས་གི་སྐལ་བ་ཉག་ནི་རེད། ཚེ་རབས་ལས་རྩིས་གི་སྐལ་བ་དང་བོ་དེ་ལོ་དེ་སྐྱོན་ཡོད་མེད་དེ་མི་ལྟ་དགོས་རེད། འདི་ལོ་དེ་དེ་སྐྱོན་གང་རེད་གང་རེད་དེ་ཆ་བཅོས་ཐབས་ཡོད་རེད། གི་ད་ལབ་བཤད་མང་ཆེ་བ་སྲུང་འཁོར་གི་བཅོས་དགོས་ནི། བླ་མ་མི་ཕམ་ཚང་གི་འཇང་སེམས་སྐོར་གི་ནང་ན་འདི་ལོ་སྐྱོན་མང་ཆེ་བ་ཟིག་གི་དེ་གི་སྲུང་འཁོར་དུ་ཡོད་ནི་རེད། དེ་འཕྲོ་སྲུང་འཁོར་མེད་ཙ་ཡོད་རེད། སྲུང་འཁོར་མེད་ཙ་ཆ་ག་ཁིར་ག་དེ་རིགས་བ་ནི་དེ་གི་གཏོ་དང་བཤད་འདུག་དེ་མི་གི་དེ་གི་བཅོས་རྒྱུ་དེ་མི་ཡོད་རེད། དེ་འཕྲོ་རང་རང་གི་དེ་གི་ཀུན་སྤྱོད་གི་སྟེང་གི་བཅོས་རྒྱུ། ཅིག་བྱ་བ་ལས་ད་དེ་དཔེར་ན་ལམ་འཕྲང་ས་རྒྱུ་ཟེར་ན་འདྲ། སྐྱེ་ཤིང་འཛུགས་རྒྱུ་ཟེར་ན་འདྲ། མེ་ཏོག་དེ་གི་འདེབས་རྒྱུ། མེ་ཏོག་འདེབས་འཛུགས་དང་སྐྱེ་ཤིང་འདེབས་འཛུགས་ཡ་རྒྱུ་དེ་སོགས་རྩིས་གི་ནང་གི་ཧ་ལས་པའི་བཅོས་ཀ་ཆེ་བོ་ཡིན་རེད། ལོ་སྐྱོན་དེ་གི་མི་ཡག་ནི། དེའི་འཕྲོ་དེ་དཔེར་ན་དེ་གི་རླུང་རྟ་རྒུད་དུ་དོ་ནི། རླུང་རྟ་དེ་མི་ཐང་རེ་མ་ར་རྒུད་དུ་ནི། མ་རླུང་གི་རླུང་རྟ་རྒུད་དུ་ནི། རྩ་ནི་རླུང་རྟ་ཞིག་གི་ལོ་དེ་ལོ་དེ་བཅོས་རྒྱུ་མེད་ནི་ཟེར་གོ་བ། ད་ལོ་དེ་རླུང་རྟ་གི་སྟེང་འགྲམ་ཁྲིད་པ་འདུག་ནི་ཅམ་པོ་དེ་མྱི་ང་དེ་གི་རླུང་རྟ་དེ་གི་རྒུད་ཟེར་ཏེ། དེ་ཅམ་པོ་དེ་མྱི་དེ་དེ་གི་བྱ་བ་དེ་གི་ལ་མ་འགྱོ་མ་ད་འགྱོ་ཡོང་གི། ཡང་མིན་ན་ཅིག་ན་བྱ་བ་ཟིག་ལ་མ་བུད་ཡོང་གོ་ན་དེ་ཅིག་འགྲུབ་ཡོང་གོ་དེ་ཟ་ཀ་ཤ་ཅིག་རེད་དེ་འགྱོ་མི་འགྱོ། ད་མདོར་ན་དེ་མི་ཟིག་ལ་ལ་ལ་བྱེད་དེ་དཔེར་ན་ཧ་ར་བྱ་བ་ཡི་ཧ་ཏག་ཏག་ལས་གི་བསྡད་ན། ཅང་དེ་གི་ཁབ་ལི་ཟེར་གོ་བ་དེ་རླུང་རྟ་དེ་དེ་གི་ཅིག་མ་ཡི་ཟིག་གི་ཁྱེར་འགྱོ་རྒྱུ། དེ་མི་དེ་གི་ཅིག་འཇིག་རྟེན་ན་དཔེ་ཟིག་བཟང་དབྱར་གི་ན་བཟང་ཁག་སྟོན་གི་ལེན་ཟེར་རྒྱུ་དེ་དེ་ཅམ་པོ་ཡིན་ནི། དེ་གི་དེ་ཅིག་མ་ཡི་ཟིག་གི་དེ་གི་ཅིག་བྱ་བ་ཟིག་སྒྲུབ་བཞག་མི་རྒྱུ་དེ་དེ་གི་དེ་མི་ནི་མི་གོ་རྒྱུ། དེ་མི་ཆ་ག་རླུང་རྟ་རྒུད་སོང་ནི་གི་ཡིན་ཟེར་བླ་མ་མི་ཕམ་ཟིག་གསུང་བ་ཁ། དེ་གཞན་གི་དེ་གི་དངོས་ཟོག་གཞན་གྱིས་རང་གི་བྱས་ནས་དངོས་ཟོག་གཞན་གྱིས་ཁྱེར་འགྱོ་རྒྱུ། དེ་མི་ཡོང་རྒྱུ་ཡོད་ཟེར། དེ་ཆ་ག་རླུང་རྟ་དེ་གི་རྒུད་སོང་ནི་གི། དེ་དེའི་རླུང་རྟ་རྒུད་སོང་ནི་ཆ་ག་སྐྱེ་ཤིང་འདེབས་འཛུགས་ཡེད་རྒྱུ། མེ་ཏོག་འདེབས་འཛུགས་ཡེད་རྒྱུ། ལམ་འཕྲང་ས་རྒྱུ། ཟམ་འཛུགས་རྒྱུ། འདི་མི་ཆ་ག་དེ་གི་ད་སྤྱོད་པ་གི་སྟེང་གི་བཅོས་ཐབས་ཆ་ག་རེད། དེ་ཆ་དེ་རང་གི་ལུས་བཞག་དེ་དེ་བཅོས་ཐུབ་གོ་དེ། དེ་མི་ཆ་ག་དེ་གི་དེ་ཧ་ལས་པ་ཡག་དེ། འོ་ད་དེར་གི་འདི་ནང་གི་ལོ་སྐྱོན་ལ་བྱེད་དེ་མི་སྤྱོད་པ་གི་བཅོས་རྒྱུ་ཡོད་དེ། དེ་ཀུན་སྤྱོད་གི་བཅོས་རྒྱུ་ལ་བྱེད་ཁིར་ག་འདུག་ཏོ། དེ་མི་ལ་བྱེད་སྲུང་འཁོར་དག་ད་དེ་མི་གི་དེ་གི་བཅོས་དེ། མདོར་ན་དེ་གི་ལོ་སྐྱོན་ཨེ་ཡོད་མི་ཡོད་ལྟ་དགོས་གི་ཡ། དེ་བྱ་དེ། ད་དེ་གང་རེད་ཟེར་དུས་དེ་དང་པོ། ནག་མཐའི་དེ་གི་ལོ་ཆ་ག་བྱ་ག་གི་རེད། མེ་དང་ཆུ་ཡི་སྟག་སྦྲུལ་དང་ཟེར། དེ་གི་མེ་སྟག་ཆུ་སྟག་མེ་སྦྲུལ་ཆུ་སྦྲུལ། ཤིང་ལྕགས་མེ་སྤྲེལ་ཟེར་ནི་རེད། ཤིང་སྤྲེལ་ལྕགས་སྤྲེལ་མེ་སྤྲེལ་ཟེར་གྱི་རེད། མེ་ལྕགས་བྱ་ཟེར་དུས་མེ་བྱ་ལྕགས་བྱ་རེད། དེའི་འཕྲོ་དེ་གི་ལྕགས་ཆུ་ཤིང་ལྕགས་ཆུ་ཤིང་ཟེར་དུས་ལྕགས་ཕག་ཆུ་ཕག་ཤིང་ཕག་མེའི་བྱི་བ་རེད། མེ་བྱི་ཟེར་གྱི། དེ་རྣམས་ནག་མཐའི་ལོ་རུ་གྲགས། ནག་མཐའི་ཟེར་དེ་གི་ད་ཧ་ར་ཤི་ཟེར་རྒྱུ་རོ། ནག་པོ་གི་མཐའི་ཚབ་འདྲ་འདྲ་ཟེར་གྱི་རེད། ད་མཐའི་ཟེར་དུས་དེ་གི་དེའི་ཁུར་གི་ད་འདིའི་སྐབས་ན་ནག་པོ་མཐའི་ཟེར་དུས་དེ་གི་མཐའི་ཚབ་ངོ་མ་ཟེར། ད་ནག་པོ་འདི་ཟེར་གྱི་རེད། ད་ནག་པོ་སྤྱི་ཁྱབ་གི་དེ་གི་ནག་པོ་ཅིག་ཚབ་རེད་ཟེར་གྱི་འདྲ་བོ་རེད། ད་ནག་པོ་གི་ཚབ། མཐའི་ཚབ་རེད་ཡ། དེ་འདི་དུ་མི་ཡག་ནི་རེད། འདི་སྤྲོ་དུ་གི་དེ་འདིའི་ལོ་ཆེ་ཡིན་ན་དུ་གི་བཅུར་ཀ་རང་རང་སོ་སོ་དེ་མི་དགོ་གི། ད་འདི་ཆ་མང་ཆེ་བ་ཟིག་རང་ང་འགའ་གི་འདི་ལབ་བྱེད་དུ་ལབ་བྱེད་དུ་གཞན་དུ་གི་རང་གི་འཁོར་ན་ཡོད་ནི། དཔེར་ན་ད་ཅིག་མྱིང་སྲིང་ཡིན་ན་ཁྱིམ་གི་ཁྱིམ་མཚེས་ཡིན་ན་ཅིག་བུ་ཆུང་མ་ཡིན་ན་དེ་མི་ཡ་དུ་གི་རྩུབ་ས་ཡོད་རེད། ལབ་བྱེད་དུ་འདི་འདྲ་ཟིན་ན་རང་རང་ལ་རྩུབ་ཟེར་ཡ་དུ་ནག་མཐའི་ལོ་རུ་གྲགས། འདི་ཆ་གི་དུ་གི་བཤད་པ་ཞིབ་མོ་ཆ་ག་ཁྱེད་རྣམ་པའི་དམ་ཆོས་བཻ་ཌཱུརྱ་དཀར་པོའི་ཚེ་རབས་ལས་རྩིས་གི་སྐབས་དེར་དུ་བ། དམ་ཆོས་བཻ་དཀར་གི་དུ་གི་ཚེ་རབས་ལས་རྩིས་གི་སྐབས་དེར་དུ་ཚེ་རབས་ལས་རྩིས་མར་སྨད་ཚ་དེར་དུ་ད་དུ་ན་ཡོད། དེའི་ཚུལ་དུ་ན་དུ་གི་འདི་ཆ་རེ་རེ་རེ་གི་འདིའི་དུ་གི་ཆག་སྒོ་ཆ་བཤད་ཆོག་དཔེར་ན་མེ་སྟག་ཡིན་ན་ཆི་ཟིག་ཡིན་ནི། ཨོ་ཆུ་སྟག་ཡིན་ན་ཆི་ཟིག་ཡོང་ནི་ཡིན། དུ་དེ་ལོ་རེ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 ་ཡང་སྤྱིར་བཏང་དུ་ཁིར་ག་ནག་མཐའི་ཡིན་འདྲ་ཡང་ནང་ན་དམིགས་བསལ་གི་ཁིར་ག་ལོ་རེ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 ་སྐྱོན་བཀག་དེ་མི་ཡོང་རྒྱུ་བཤད་དོ་དྲི། དེ་དེའི་བཅུར་ཀ་རིམ་གྲོ་དང་བཅས་པ་བཤད་ཆོག་གོ་དྲི་ནི། དེ་དག་བཻ་དཀར་ནང་དེ་ཡི་དེའི་བཞག་ན་ཧ་གོ་གི་རེད། དེ་ནག་མཐའི་ལོ་རུ་གྲགས་ཟེར། དེ་གི་ད་ལོ་ངན་ལྕགས་བཞི་མེ་བརྒྱད་ཟེར་དྲི་ཡ། ད་དེ་བླ་མ་མི་ཕམ་སེང་གེ་ཧ་ལས་པ་བཙོག་སྒྲིག་སོང་བ་གི། འདི་དེང་སང་དེ་གི་འདི་ན་འཇམ་དབྱངས་གསེར་འཁོར་གི་ནང་ན་འདི་སྲུང་འཁོར་ཡོད་ནི་རེད། རྩིས་པ་ཟེར་འདི་ཕྱིར་གི་སྲུང་འཁོར་དེ་ཤ་ཡག་ཧ་ཟིག་ལས་ཤེས་ན་དེ་ལྕགས་ཀྱི་ཙིག་དེ་གི་བཟང་གོ། དེ་གི་ད་རྩིས་ཤེས་ཚར་དུས་དེ་དེ་གི་འདིའི་སྲུང་འཁོར་དེ་རྩིས་མཁན་ཁུར་གི་ཡག་ཧ་ཟིག་ལས་ཤེས་བཞག་ནས་ན་དེ་གི་དེ་དག་གཞན་པ་ཆ་བཅུར་ཀ་ཟིག་རེད། དེ་དེ་གི་ད་ཕྱོགས་གཅིག་གི་བཤད་ཆོག་ན་ཡོང་དགོ་ཡིན་ཁྲེ། དེ་དེ་རྩིས་སྲུང་འཁོར་ཡག་ཧ་དེ་མི་ལས་བཞག་ནས་ན་དེ་དེ་གི་ཡོང་དགོ་རེད་ཡ། ད་དེ་དེ་སུ་ཡིན་ན་དེ་དཔལ་འབྱོར་འཚོ་བའི་ཟས་ལ་མི་ཆགས་སུ་ཡང་མེད་ཟེར་རེད། དེ་འཚོ་བའི་ཟས་གི་སྟེང་ན་དཀའ་ངལ་ཟས་གི་སྟེང་ན་ཤི་གསོན་གཉིས་ཀ་ཐག་བཅད་དགོ་རེད། དེ་འདི་དེ་གི་དེ་དེ་མི་ཉག་རེད། ཡང་དགོས་ཁྱད་པར་དུ་ཅིག་བླ་རྒན་ཆ་བར་ལོང་ཡ་ར་ལོ་ཐོ་ནི་ཁྱོང་ཧ་ར་དགོན་སྐུབ་ཟིག་གོ། དེ་མི་ལྷུང་ཚར་དུས་དེ་འདི་མི་ཆ་ཤི་གི་ད་ནི་ན་སྨན་གི་ཤི་ཤི་དེ་འཕྲུ་དེ་གི་ཅིག་རྩིས་འདྲ་ཤི་སྲུང་འཁོར་འདྲ་དེ་མི་ཤི་དེ་ངོ་ཆེན་ཟིག་ནི་རེད། སྤྱི་ཚོགས་གི་སྟེང་ད་ནམ་མདོར་ན་དེ་གི་སི་ཐོ་ནང་ན་ཅང་ཁྱོད་ཨ་ཁུ་མག་ཅིག་ད་ལེན་ཤི་ཟེར་གྱི་ཡོད་རེད། དེ་ཡིན་དོན་མ་ད་མདོར་ན་ཁྱོད་ན་འདི་ཅིག་འོ་ཐུག་མར་ལངས་རེད་ཡ། དེ་གི་ཅིག་དེ་མི་ཆ་ཡོང་ཚིག་ཡོང་འདྲ་འབུ་རྒྱུ་རེད་འཕང་རེད། ཅིག་དེ་ས་ན་ཁུར་ག་རེད་འདུག་གོ། དེ་མི་དེ་དེ་གི་ཉག་ཉག་རེད། ད་དེ་གི་ཅིག་དེ་རེད་ན་དེ་དེ་རྗེས་མ་མ་འོངས་པ་ལ་རང་གི་འཚོ་བ་གི་ན་དོན་ཐག་ཆོད་སོང་རེད། ད་ཅིག་སྲུང་འཁོར་ཡག་རེ་ཤི་རྩིས་དེ་གི་ཐུན་མོང་རེ་རྒྱག་ཤི་ཡིན་དུས་སྨན་ཚོ་གི་ཤི་ད་ཀྱག་ཀྱི་ཚོ་ཅང་དེ་གི་ཅུ་མ་ཤི་ན་ཅིག་ཆམ་པ་རེད། ད་ཞ་ཞི་རེད། ཅིག་ཚ་རེད། སྐྱ་མ་སྐྱ་ཅིག་དེ་གི་ལོ་རེ་ལ་ལོ་ན་དེ་རེ་མར་ཧབ་དོན་གྱི་དེ་མི་རེད། དེ་གི་ཤི་དེར་གི་ད་དེ་དེ་གི་ཆི་ཟེར་རྒྱུ་ད་དེ་ཆ་དེ་གི་འཚོ་བ་དང་འབྲེལ་སོང་ནི་རེད། དེ་གི་དེ་མི་རེད། ད་དེང་སང་ད་དེ་མི་ཆ་ལོ་ཉུང་ཆ་དགའ་དཀར་གོ་དེ་མི་ཅང་མི་ཡོང་ཆི་གི་རེད། ད་ཕྱིར་གི་དཀའ་མོ་ཡིན་རེད་ན། འོ་དེ་རེད། ད་དེ་གི་དེ་ཡིན་དུས་སྲུང་འཁོར་དེ་ཚོ་ཕྱིར་གི་ཤེས་དགོས་ཀྱི་རེད། ད་ཁྱེད་རྣམ་པ་ཅིག་ཡང་སྲུང་འཁོར་དེ་ཚོ་ད་རྗེས་མ་གི་ཆ་ཁོམ་པ་ན་སྲུང་འཁོར་དེ་ཚོ་ཡ་ཧ་ད་མང་ཆེ་བ་འདི་ན་དགོངས་འདུས་གི་དེ་གི་སྲུང་བརྒྱ་ཟེར་ནི་འདྲ་འདྲ། གུར་དྲག་གི་སྲུང་བརྒྱ་ཟེར་ནི་འདྲ་འདྲ། གཏེར་ཆེན་རཏྣ་གླིང་པའི་དེ་གི་སྲུང་འཁོར་སྐོར་སྐོར་ཟེར་ནི་འདྲ་འདྲ། རྒྱ་ནག་སྟེང་རྫོགས་འཁོར་ལོའི་སྲུང་འཁོར་88ཡོད་རེད། དེ་མི་ཆ་སོ་ཅང་མ་ཤེས་ན་བླ་མ་མི་ཕམ་སེང་གེ་དེ་གི་འདི་འཇམ་དབྱངས་གསེར་འཁོར་དེ་ཤེས་སོང་ན་བསམ་གྱི་ཟེར་རེད། ད་དེ་རྩིས་གི་དེ་གི་སྲུང་འཁོར་ཏག་ཏག་རེད། བླ་མ་མི་ཕམ་སེང་གེ་ད་འདི་ན་རྒྱ་ནག་སྟེང་རྫོགས་འཁོར་ལོ་ཡིན་ན་རྩིས་གི་སྲུང་འཁོར་ཏག་ཏག་ཡིན་ན་ཁམས་པ་ཁྲ་མོའི་བྱིན་གྱིས་བྲིས་དེ་གི། དེ་ཧ་ལས་པ་དེ་གི་ཡག་གི་དེ་གི་འདི་ཤངས་པ་མཛེས་སྔོན་གི་གཏེར་ནས་གདན་དྲངས་ཀྱང་རེད། ས་ཡི་མཆོད་རྟེན་ནག་པོའི་ནང་དེའི་དེ་གི་ད་ཁྲིད་ལུང་མན་ངག་བརྒྱུད་པ་དང་བཅས་པ་རིན་ཆེན་གཏེར་མཛོད་ནང་ན་འཇམ་མགོན་ཀོང་སྤྲུལ་གི་དེ་གི་ད་ཕྱོགས་འགྲིག་གི་དེ་གི་དེ་གི་ཆ་ཁྲིད་གི་བརྒྱུད་པ་དབང་ལུང་ཁྲིད་གསུམ་དང་བཅས་པ་མ་ཉམས་མ་དེར་གི་ལག་ལེན་དང་བཅས་པ་མ་ཉམས་མ་ཡོད་དེ་ཕྱིར་གི་དེ་ཆ་དེ་རྒྱ་ནག་སྟེང་རྫོགས་འཁོར་ལོ་དེ་མི་ཆ་ཤེས་དགོས་ཤག་ཤག་རེད། ད་ནི་ད་དེ་མི་ཆ་ཞང་དེ་ཆ་དེ་མི་རྒྱས་པ་ཆ་ག་ཟེར་གོ་བ། རྒྱས་པ་ཆ་མ་ཤེས་བཞག་གི་དབང་དུ་ཞུས་བཞག་ན་འོ། ད་འདི་མ་དག་དེ་འཇམ་དབྱངས་གསེར་འཁོར་དེ་འཇམ་དབྱངས་གསེར་འཁོར་མ་ཤེས་དག་ཐབས་ཐུགས་རྗེ་མཉམ་མེད་ནི་ཕྱིར་གི་རྩིས་ཡེད་དགོས་དེ་ཟེར། ནག་རྩིས་ནག་རྩིས་བ་ཟེར་དགོས་དེ་དེ་དང་བོ་སྲུང་འཁོར་བྱ་དེ་ཚོ་ཡག་ཤེས་ག་བཞག་དག་དེ་ཆ་དེ་རྩིས་དེ་ཚོ་དང་བོ་ཚད་ལྡན་ཡིན། དེ་མི་དེ་དག་རྗེས་མ་དག་དེ་སྲུང་འཁོར་དེ་དག་ཧ་ར་ལྷོད་རྒྱུ་ན་དེ་ཡང་མིན་ན་སྔ་བ་ཚོ་ཅང་དཔལ་འབྱོར་གི་སྟེང་ན་ཅང་དཀའ་ཁག་མེད་ནི་དེ་མིན་ན་ཧ་ར་སྲོག་ལ་འདྲ་ཡིན་དེ་ཅིག་དགེ་བསྐུལ་འདྲ་ཡིན་དེ་མིན་ན་ཉན་དེ་ཡ་དེ་དཔལ་འབྱོར་གི་སྟེང་འཚོ་བ་ཟིག་སྟེང་ཉག་ན་དེ་ཅིག་ད་དེ་མིན་ཅིག་འཚོ་བའི་ཆ་རྐྱེན་གི་སྟེང་ཉག་ན་དེ་ད་གི་ཅི་རིམ་པ་བ་ཧུ་རེ་དེ་གི་བླངས་དེ་མི་བཞག་ན་ཡ་ད་གྲོང་ཁྱེར་ཟིག་ཧར་ཟིག་ན་བཙོང་གོ་ནི་ད་རྩ་ནས་མི་འདྲ་ནི་ཡ་ཧ་མ་ཡིག་གཞན་པ་ཟིག་ཏུ་དེ་ན་ཡིད་རྟོན་འཕེར་ས་དེ་མི་ཡིད་ཆེས་བྱ་ཆོག་ས་དེ་མི་གི་སྲུང་འཁོར་རྫས་ལྡན་ཟིག་ལས་བཞག་ན་གཞན་ན་ཕན་ཐོགས་དེ། དེ་རང་གིས་དེ་གི་མདོར་ན་དེ་གི་ཁྲབ་དཀར་མོའི་གསང་རྟགས་བསྡམས་ན་ཧོར་རང་ཆེ་རོགས་དོན་གཉིས་ཀ་ཡོད་ཟེར་རེད། དེ་གི་འོ་དེ་དེ་མོ་ཟིག་དེ་གི་ཡོད་དྲན་ན་དེ་དགོས་དེ་གི་ལས་གོ་ནི་རེད། ད་དེ་ཤ་སོ་ཤེས་ན་ཡག་གི། ད་འདི་དེ་གི་དེ་རེད། ད་དེ་འདི་བློ་ངག་ལྕགས་བཞི་མེ་བརྒྱད་ཅན་པོ་དེ་སྲུང་འཁོར་ཡོད་དེ། བླ་མ་མི་ཕམ་ཚང་གི་འདི་སྲུང་འཁོར་དེ་བཏགས་བཞག་ན་ངེས་པར་དུ་བཅོས་ཐུབ་བོ་ཟེར་ག་ཁྱེད་རྣམ་པའི་དམ་ཕྲུག་ཡར་སོང་བླ་མ་མི་ཕམ་གི་འཇམ་དབྱངས་སེང་འཁོར་དེ་ཞིག་ལྟོས་ཨ། བླ་མ་མི་ཕམ་གི་འཇམ་དབྱངས་སེང་འཁོར་ཁམས་པ་ཁྲ་མོ་ཕྱི་འགྱུར་རེད། ཁམས་པ་ཁྲ་མོ་ཕྱི་འགྱུར་དེ་རིང་ཁ་སང་དེ་གི་ད་འདི་དེ་ཡིག་རྙིང་ཁུར་ག་དེར་གི་ལྷག་བསྡད་ཡོད་ཚིག་དེ་གི་འདི་པོ་ཏ་ལ་གི་ནང་ན། དེར་གི་ཡག་གི། ད་དེ་གི་ཆི་ཟིག་དེ་གི་ཅུང་ཟད་རེ་དེ་གི་མི་འདྲ་ས་ཡག་གི་ར། ད་དེ་བླ་མ་མི་ཕམ་ཚང་གི་ཅིག་མན་ངག་མང་། ཁོང་གི་མན་ངག་མང་གི་ཟུར་རྒྱ་ཉན་ཟེར་ཡག་གི་ན་དེ་གི་གཞུང་མང་དེ་གི་ཐོག་དེ་གི་གཏེར་མ་བཀའ་གཏེར་མང་གི་དེ་གི་དགོངས་པ་བླངས། ད་འཇམ་མགོན་མི་ཕམ་རྒྱ་མཚོ་དེ་ཡང་བསམ་གྱིས་མི་ཁྱབ་པ་ཟིག་རེད། ད་ཅང་དེ་གི་བྱང་མར་གོ་ལུང་རྡོར་གི་ལུང་སོང་ནས་ཅིག་རྗེ་བཙུན་འཇམ་དཔལ་དབྱངས་གི་དེ་གི་དངོས་སུ་དེ་གི་བྱིན་གྱིས་བརླབས་ཟེར་གོ་ནས་ན། རྗེས་སུ་བཟུང་ཟེར་གོ་ནས་ན། མི་བརྗེད་པའི་གཟུངས་ཐོབ་དེ་དོན་ནས་དེ་གི་ད་སྤོབས་པའི་གཏེར་བརྒྱད་གྲོལ་དེ་དོན་ནས། དེ་མོ་གི་དེ་གི་གང་ཟག་ཁྱད་པར་བ་ཟིག་རེད། ད་དེ་སང་གི་དེ་གི་ཅང་ཁམས་པ་ཁྲ་མོ་འགྱུར་ནི་མིན་ན། དེ་སང་གི་གསུང་བཞག་དུས་ཕྱིར་གི་ཅང་དེ་མི་ཅང་ཡ་རག་ཏུ་གི་འདུག་གོ། ད་རེད། འཇམ་མགོན་མི་ཕམ་རྒྱ་མཚོ་འབྲུག་ཚུལ་བདེན་ཚིག་དེ་མོ་གྲུབ་པའི་གང་ཟག་ཟིག་གི་ཞལ་གི་མཆིས་བཞག་གོ། འགྲོ་འདི་དེ་བཅོས་ཐུབ་པོ་ཟིག་དེ་ངེས་པར་ཐུབ་པོ་ཟིག་དེ་མོ་གསུང་བཞག་གོ། ད་བདེན་ཚིག་གྲུབ་པའི་གང་ཟག་ཆགས་མེད་རིན་པོ་ཆེ་ཟིག་ན། འཇམ་མགོན་ཀོང་སྤྲུལ་ཟིག་ན་འདྲ། འཇམ་མགོན་མི་ཕམ་རྒྱ་མཚོ་འདི་རྣམ་པ་ཆ་བདེན་ཚིག་གྲུབ་པའི་གང་ཟག་རེད་བ། དེ་འདྲ་ཆ་གསུང་བཞག་དུས་དེ་གི་དེ་ཆི་ཟིག་གསུང་ངོ་ཅིག་གི་དགའ་བོ་ཆ་དཔེ་ཟིག་ཅིག་ཆི་ཟིག་ཟེར་གི་ཟེར་གྱི་མི་དེ་དེ་དེ་དག་གསུང་བཞག་ཟིག་ཟིག་དེ་ནི་མི་དེ་ཅིག་ཨུ་བདེན་མི་བདེན་ཟེར་གྱི་མེད་ཟེར་གྱི་དུ་དྲི་མ་དེ་གོ་ཡ། ད་ཆག་སོང་དེ་གི་ལྟ་གྱི་མ་གཏོགས་མི་དེ་ཅིག་ཨུ་བདེན་མི་བདེན་དེ་ཐང་མ་སོང་ན་བླ་མ་མི་ཕམ་ཟིག་གསུང་བཞག་གི་ཟིག་གི་དེ་འགྲིག་སོང་ནི་དེ་མི་ཅང་དེ་དེ་གི་ཨོ་ཡང་དེ་ཆི་ཟིག་ན་ད་ཁམས་པ་ཁྲ་མོ་ཨུ་རེད། དེ་མིན་ཚིག་གི་ལ་ཅིག་ཐེ་མི་བརྟག་ཞིབ་དགོས་ས་མེད་གི་རེད། དེ་གི་ད་འཇམ་མགོན་ཀོང་སྤྲུལ་འདྲ་འདྲ་འདི་ན་ཆགས་མེད་རིན་པོ་ཆེ་ན་འདི་ཆ་དེ་བསམ་གྱིས་མི་ཁྱབ་པ་ཟིག་རེད། ད་ཅི་མ་ཁྱེད་རྣམ་པ་ཅིག་ཆགས་མེད་གི་དེ་གི་གཞུང་ཆ་ག་དེ་སོ་དེ་གཏོ་ཆ་ག་དེ་སོ་ཅིག་ལྟ་དགོས་གི། ཆགས་མེད་གི་གཏོ་དེ་ཆ་དེ་གི་ཕྱིར་ཁག་ཅིག་བར་ཅོག་བསམ་གྱི་ཟིག་ད་ཡང་དུམ་པ་དེ་གི་གཅིག་གཉིས་གཉིས་གསུམ་བཞི་ཟིག་ཡོད་གི། དེ་གི་ཡང་རབ་ཟིག་བུད་འགྱོ་ས་ག་ཟིག་མི་དེ་དེ་གི་དེ་གཏོ་དེ་ཆ་སོ་ཅིག་བལྟས་ན། ད་དེའི་ནང་ན་དེ་གི་གཅིག་ན་ལོ་རྒྱུས་ཞིབ་འཇུག་གི་བསམ་ན་ལོ་རྒྱུས་ཞིབ་འཇུག་གི་ས་ཡ་གཏོ་ཅིག་ནང་ན་ན་གི་མེས་པོ་གོང་མ་ཅིག་མྱང་མོ་འབུད་གི་འདུག་ས། ད་ཅིག་དེ་གི་རི་འདྲ་ན་འདི་མི་ཆ་ག་དེ་གི་ལྟ་ས་དེ་མི་ཡོད་ཀྱི་ཟིག་རེད། དེ་མིན་ན་ས་བདག་ན་འདི་མི་ཆ་ཞིབ་འཇུག་གི་སྒོ་ན་གཏོ་དེ་ཆ་བལྟས་བཞག་དུས་དེ་ས་བདག་དེ་ཧ་ལས་པ་དེ་གི་ཞིབ་འཇུག་གི་ཡོང་རྒྱུ་དེ། ད་རང་བེར་དཀར་རྐྱང་བ་ཟིག་གི་ནང་བལྟས་དེ་མི་གོ་ནི་ན་དེ་ཕྱིར་ཡག་ཡག་བེར་དཀར་གི་རྩིས་ཡོངས་རྫོགས་གི་ཁོག་མ་རབ་སྒྲིག་ཁྱེར་འོང་ནི་ས་བདག་ཡོངས་རྫོགས་ཕྱོགས་གཅིག་ག་བཀོད། ས་བདག་གི་རྒྱུ་དུས་ཐེབས་དུས་ལོ་འཁོར་ཟླ་འཁོར་ལ་སོགས་པ་ཚང་མ་ཞིབ་མོ་ཡིས་དེ་གི་གཞུང་འདིའི་ནང་ན་རྩིས་རྙིང་གི་ལུགས་རྩིས་རྩིས་གསར་གི་ལུགས་རྒྱུད་འདིའི་ལུགས་རྩིས་རྡོ་རྗེ་གཙུག་ལག་གི་རྒྱུད་གི་ལུགས་རྩིས་ཁོང་རིག་གི་ཁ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 ་དེར་གི་གསུངས་བཞག་དེ་ཕྱིར་གི་ཅང་བེར་དཀར་མེད་ཅང་མི་དགོས་གི། ད་ནི་ཡང་འདི་གཏོ་འདི་ཆ་བལྟས་བཞག་ན་དེ་ལས་ཀྱང་དེ་གི་ད་རུང་ཡང་དེ་གི་ཞིབ་ཆ་ཡོང་ས་དེ་མི་ཡག་གི། དེ་འདི་དེ་ཆགས་མེད་གི་དེ་གི་གཏོ་གི་རྩིས་རེད། ད་ཆགས་མེད་གཏོ་གི་རྩིས་དེ་དེ་མི་ཟེར་ངེད་ཆ་ས་ཆགས་མེད་གཏོ་ཕོད་དེ་ག་ཟེར་རྒྱུ་ལབ་ཞིག་གཏོ་གི་དེ་ག་ཟེར་གི། ད་མདོར་ན། གཏོ་ཕོད་ད་གོ་ནི་ཅང་འདི་ལ་གཏོ་ཕོད་ཟེར་རྒྱུ་དེའི་མྱིང་འདི་ག་ཞིག་འགྱུར་སོང་ཟིག་བན་རྒན་ཅིག་མ་དག་ནི་མིན་བསམ་གྱི་ཟིག་རེད། དེ་གཏོ་ཕོད་ཟེར་གཏོ་ཕོད་དེ་གི་ད་དུམ་པ་ཆུ་སྡེ་མ་1000་ཡར་མར་1000་ཟིག་ད་100་200་ཡོད་ནི་དུམ་པ་གཅིག་བོ་ནི་དེ་མི་ཟེར་རེད། ད་དེང་སང་འདི་ན་ཆགས་མེད་གི་གསུང་འབུམ་ཕྱོགས་བསྒྲིགས་གི་ནང་ན་དུམ་པ་དེ་བཞི་འགྲིག་གི་ནང་བསྡུས་ཡག་གི་དེ། འོ་ད་དེ་མི་ཆ་སོ་དེ་གི་ད་རྗེས་མ་དེ་མི་ཆ་ལྟ་དགོས། ད་ཁྱེད་རྣམ་པ་གི་ཆ་གང་བཏང་དེ་མང་ཆེ་བ་ཟིག་རྩིས་རིག་ཞིབ་འཇུག་པ་ཟེར་རེད་ན། རྩིས་རིག་ཞིབ་འཇུག་གི་འདི་དེ་ངར་ཆ་གི་རྩིས་དང་འབྲེལ་ཡོད་གི་དེ་གི་གཞུང་ཡོངས་རྫོགས་ལྟ་གཏོང་དགོས། དེ་འཕྲོ་རིན་ཆེན་གཏེར་མཛོད་གི་ནང་ན་ཧ་ལས་པ་མང་ནི། ཡང་རིན་ཆེན་གཏེར་མཛོད་གི་ནང་ན་མུ་ན་གཏོ་བཅོས་གི་སྐོར་དེ་ན་གཏེར་སྟོན་རྒྱལ་རྩིས་གསུང་གི་གཏོ་ཆ་ག་ཕྱོགས་གཅིག་ག་ཡང་ཡོད་དེ། དེ་ཡོངས་རྫོགས་དེ་རྩིས་གི་གཏོ་ཏག་ཏག་ཚང་མ། གོ་ན་དེ་རྩིས་གཏོ་ཏག་ཏག་ཡིན་དུས་ཡང་ཅིག་ཁ་ཁ་ཟིག་དེ་གཏེར་སྟོན་ཅིག་ཅིག་ཁ་ཁ་ཟིག་ཡིན་ན་བསམ་ན་དེ་ཡིན་མེད་གི། ཚང་མ་དེ་གི་ད་ཤངས་པ་མཛེས་སྔོན་འབྲོག་བོན་ཐུབ་བསྒྱུར་ད་གཙོ་བོ་དེ་རེད། དེ་འཕྲོ་དེ་གི་འདི་ན་དགྲ་གི་དེ་གི་གསད་གཅོད་གི་མན་ངག་གི་སྐོར་གི་གཏོ་བཅོས་མང་མང་ཆེ་བ་ཟིག་དེ་གི་ད་དུམ་གྱ་ཞང་ཁྲིམས་པའི་དེ་གི་གཏེར་མ། འོ་ད་འདི་མི་ཆ་ག་དེ་གི་དེ་ཡོད་རེད། ད་དེ་མི་གི་གཏོ་བཅོས་གི་སྐོར་བ་ཆ་ག་འདི་མི་ཆ་ག་དེ་དེ་མི་རིན་ཆེན་གཏེར་མཛོད་ཆགས་མེད་རིན་པོ་ཆེའི་གསུང་འབུམ། བླ་མ་མི་ཕམ་ཚང་གི་གཏོ་སྒྲུབ་འབུམ་ཐིག་དེ་ན་མི་གི་ཅིག་ལག་ན་དེ་ཁྱིམ་འདི་རེད། བན་དེ་རེ་རེ་གི་ཁྱིམ་འདི་ན་བླ་མ་མི་ཕམ་གི་གསུང་འབུམ་རྐྱང་རེ་ཡོད་རེད། དེ་མེད་ཚ་ཟེར་བ་མ་དེ་མི་འདི་གཏམ་དུ་ཡར་སོང་བླ་མ་མི་ཕམ་གི་དཔེར་ན་གཏོ་སྒྲུབ་འབུམ་ཐིག་གི་ནང་ལྟོས་ཞོག་ད་དེ་གའི་རབ་ཟིག་དེ་གི་གོ་ཡོང་རེད། རྩིས་གི་དེ་གི་གཏོ་སྒྲུབ་འབུམ་ཐིག་དེ་ཁོག་ངོ་མ་བོ་ཡིན་ཚིག་དེ་གི་ད་ན་སྔན་ཆད་ཁུར་ག་རྩིས་ཁུར་གི་ནང་གི་དེ་ད་རུང་ཆོ་ག་མ་ལུས་གོང་གི་རྩ་བ་དེ་གཏོ་སྒྲུབ་འབུམ་ཐིག་ཡིན་ཚིག་གཏོ་སྒྲུབ་འབུམ་གི་དེ་གི་དུ་ཀ་ཟེར། དུ་ཀ་ཟེར་ན་ད་གཏོ་སྒྲུབ་འབུམ་གི་དེ་གི་ལག་ལེན་གི་དེ་གི་གནད་ཆེ་གི་ཕྱོགས་གཅིག་ག་བླངས་ད་ནོ་ཡིན་རྒྱུ། གཏོ་སྒྲུབ་མང་ཟིག་གཏོ་གི་དེ་གི་ད་ཆོ་ག་མང་ཟིག་ནས་ན་དེའི་དུ་ཀ་ཟེར། ད་དེའི་དེ་གི་དེ་ཅིག་ཟིན་ཐིག་ཟེར་འདྲ་གི་ཅིག་ཅིག་སྨན་ན་ཟིན་ཐིག་ཡང་ཐིག་ཟེར་རྒྱུ་ག་ཐིག་དུ་ཀ་ཟེར་རྒྱུ་དེ་གཏོ་སྒྲུབ་འབུམ་ཐིག་ཟེར་རྒྱུ་དེ་དུ་ཀ་དུ་ཀ་ཟེར་རྒྱུ་དེ་དུ་ཀ་ཟེར་རྒྱུ་དེ་དེའི་དེ་གི་ལག་ལེན་གི་སྐོར་ཆེ་ག་དེ་གི་ས་ར་ཕྱོགས་གཅིག་ག་བླངས་ད་ནོ་རྩིས་ཁུར་ག་ཐུན་མོང་མ་ཡིན་པའི་གཏོ་སྒྲུབ་འབུམ་ཐིག་དེ་བླ་མ་མི་ཕམ་ཚང་གི་མདོ་གཞུང་བཀྲ་ཤིས་འཁྱིལ་བ། བླ་མ་མི་ཕམ་ཚང་གི་ད་རུང་མདོ་གི་སྐོར་མང་ཟིག་དུམ་པ་དེ་གི་དེ་ལྷ་ན་བཞག་ད་ན་དུམ་པ་བྲག་ལོག་ཟིག་འདྲ་ཡོད་ཚ་གི་དེ་གི་ད་དེ་གི་ཆེ་མི་ཕམ་བཀའ་འབུམ་ནང་ན་དེ་ཐ་རི་མཐོ་ར་འདྲ་འདྲ་ཟིག་ཡག་གི། ད་ནི་ད་ཁྱེད་རྣམ་པའི་དེ་སོ་དེ་ཤ་སོ་དེ་གི་ལྟོས་ད་དེའི་ནང་ན་ཡོད་དེ། དེའི་ནང་ན་དེ་གི་འདི་འཇམ་དབྱངས་སེང་འཁོར་ར་དེའི་ནང་ན་ཡོད་དེ། འཇམ་དབྱངས་སེང་འཁོར། འོ་ད་དེ་མི་ཆ་ད་ད་ཆ་དཔྱད་གཞིའི་ཡིག་ཆ་ཟེར་ནས་ཁྱེད་རྣམ་པའི་དེ་གི་ཆ་འདི་སྟོད་གི་སྐོར་ལོ་གི་བཅུ་རིམ་གི་སྐོར་འདི་མི་ཆ་གི་དཔྱད་གཞིའི་ཡིག་ཆ་དེ་འཇམ་མགོན་ཀོང་སྤྲུལ་གི་དེ་གི་རིན་ཆེན་གཏེར་མཛོད་ཆེན་མོ་དང་གཅིག་འོ་དེ་འཕྲོས་དེ་གི་ད་མཁས་གྲུབ་རཱ་ག་ཨ་སྱའི་དེ་གི་དེ་གཏོ་ཆོག་གི་སྐོར་དང་གཉིས། བླ་མ་མི་ཕམ་གི་གཏོ་སྒྲུབ་འབུམ་ཐིག་ལ་སོགས་པའི་དེ་གི་གཏོ་བཅོས་གི་སྐོར་དང་གསུམ། དེའི་སྟེང་ང་དེ་གི་ས་སྐྱ་ཚང་གི་ཞེ་ཆེན་པ་ཚུལ་ཁྲིམས་རིན་ཆེན་གི་མཛད་ནས་དེ་གི་གཏོ་བཅོས་གི་སྐོར་དེ་རེད། ད་དེ་ལས་གཞན་པའི་གཞན་པ་ཆ་ག་ཡོད་ན་ཐང་ད་མི་ཤེས། དེ་གི་ས་དགེ་བཀའ་རྙིང་གཞན་གི་མཁས་གྲུབ་ཆ་ག་གཞན་པ་ཆ་ག་དེ་གི་ཡོད་ནི་མེད་ནི་མ་གོ། ད་ང་ཚོའི་རིགས་ནི་ཆ་དེ་ཆ་ཡིན། དེ་གཙོ་བོ་དེ་གི་འཇམ་མགོན་ཀོང་སྤྲུལ་གི་དེ་གི་ད་འདི་རིན་ཆེན་གཏེར་མཛོད་དང་གཅིག་གཅིག་དེ་གི་ཆགས་མེད་རིན་པོ་ཆེ་གསུང་བླ་མ་མི་ཕམ་ཚང་གི་གཏོ་སྒྲུབ་འབུམ་ཐིག་ད་གཙོ་བོ་དེ་ཆ་རེད། ཞེ་ཆེན་པ་ཚུལ་ཁྲིམས་རིན་ཆེན་ཧ་ལས་པ་མང་ཡ། དེ་མི་ཟེར་ད་དེ་མིན་ནི་དེ་གི་གཞན་པ་ཆ་ག་ད་རུང་ཡོད་གོ་ན་ཐང་རེད། དེ་ཆ་ཆང་ཨ་ཙི་ཟིག་མ་གོ་ད་ནི་ད་དེ་མི་ཆ་ག་གི་ནང་བལྟས་ད་དེ་ནི་དེ་གི་ད་དཔྱད་གཞིའི་ཡིག་ཆ་དེ་མི་ཡིན་ན་དེ་གི་ཡག་ནི་རེད་འདི་ཆ། འོ་དེ་རེད་ཡ། ད་དེ་གི་ལོ་ངན་ལྕགས་བཞི་མེ་བརྒྱད་ཟེར་རེད། འདི་ལོ་ངན་ལྕགས་བཞི་མེ་བརྒྱད་དེ་ཧ་ལས་པའི་ལོ་བཙོག་པ་རེད། འདི་ཟིག་དེ་གི་ཁྱེད་རྣམ་པ་ཅིག་ཡིན་ན་དེ་གི་གཞན་པ་རྩིས་མ་ཡིན། འོ་རང་གི་ཁྱིམ་ཚང་གི་ནང་ན་དེ་མི་དེ་གི་ཉེ་རང་གི་ནང་ན་འདི་མི་ལོ་ངན་ལྕགས་བཞི་མེ་བརྒྱད་དུ་ན་དེ་བཅུར་དགོས་རེད། འདི་སྲུང་འཁོར་ཆ་དེང་སང་འདི་ན་སྲུང་འཁོར་སྒར་ན་ལས་ནི་ཆ་རེད་ཡ། ཀ་ད་ལ་ཞིག་གི་ད་རྩ་ཐུབ་པའི་ཨ་ཙི་དེ་རྫས་ཆ་ག་མ་ར་ཐོབ་གདོང་དེར་གི་དྲི་ཀ་གི་དེ་རྩ་ནི་ཉན་ནི་མ། རྫས་ཆ་གི་ཀ་ཁ་ཁར་ཁར་དྲིད་དགོས་རེད། དེ་གི་དཔེར་ན་ཁིར་ག་རྟ་གི་དེ་གི་རྟ་གི་ལོ་འདི་ན་ཁར་སང་ཟན་འདི་ཞིག་ན་འདི་རེད་འཇང་སེང་སྐོར་ཟེར་བ། དཔེར་ན་འདི་ཁིར་ག་རྟ་གི་ད་རྟ་གི་སྟེང་ར་ཟེར་ན་རྟ་གི་ཤ་ཁྲག་དྲིད་དགོས། སྦྲུལ་གི་སྟེང་སྦྲུལ་གི་ཤ་ཁྲག་འབྲུག་རིས་དྲིད། ད་དེ་མི་དེ་མི་སྤར་ཁ་བརྒྱད་གི་ཤིང་ད་སྤར་ཁ་བརྒྱད་གི་བླ་ཟོག་ཁིར་ཆ་རེ་རེ་ལུ་ཁིར་ག་ལུ་གི་སྟེང་དྲིད། འོ་ད་ཟོན་ཁོན་ཁིར་ག་ཁོན་གི་སྟེང་དྲིད། དེ་མི་དེ་གི་འདི་ཆ་གི་རུས་སྦལ་གི་ཤ་བུད་དོ་ཚ་ཅིག་དང་རུས་སྦལ་གི་ཤ་དྲིད། འདི་ཆ་གི་སྟེང་ས་ལྔ་མེ་ལྔ་ཤིང་ལྔ་ལྕགས་ལྔ་ཆུ་ལྔ་ཟེར་གྱི་དེ་མན་ངག་གི་རྫས་ཟིག་རེད། མེ་ལྔ་ཤིང་ལྔ་ཆུ་ལྔ་ཆ་ད་འཕྲོ་ཁྱེད་རྣམ་པའི་ཡ་ར་སོང་ད་ནང་ན་བུད་དོ་རྒྱུ་མ་རེད། མན་ངག་རེད། ད་ལྟ་ཆ་ག་མན་ངག་གསེར་གྱི་བླུ་ཟེར་ཏེ་ད་གསེར་ཡོད་ད་ངས་ཁྱེད་རྣམ་པ་བཤད་ན་ལན་ཚི་རྫས་ད་མན་ངག་དེ་ཁིར་ག་གསང་སྨན་ཆ་རེ་ཡོད་རེད། ད་གསང་རྫས་ཟེར་གོ་བ། འོ་ད་དེར་གི་ད་གི་འོ་ད་ཁིར་ག་དེར་གི་རང་རང་གི་སྟེང་དྲིད་དུ་ཁྱེར་འོང་། ད་གི་དེ་ཁིར་ག་རབ་གནས་འདི་ནི་གི་སྔགས་རེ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 ་ཁིར་ག་རབ་གནས་ཡེད་ཀྱི་དེ་བླ་མ་མང་གི་ཚང་མ་གསུངས་བཞག་དེར་གི་དེ་ད་གི་ཁིར་ག་ཁ་བསྒྱུར་ཡིན་འདི་ཆ་ལོ་ཁིར་ག་གང་ཅན་པོ་བཅུར་གོ་ནི་ན་འདི་གཅིག་ཁིར་གི་འདི་མི་ཅི་ཅན་འདིར་གཏོང་བ་བྱུང་རེད། དེ་ཁ་བསྒྱུར་ཡེད་གོ་ནི་གི་སྤར་ཁ་འདི་ནང་སྨེ་བ་དེ་གི་བསྒྱུར་གོ་ནི་རེད། གཅིག་འདི་མི་ཁྱེད་གི་ནང་ཁ་བསྒྱུར་ཡེད་གོ་ནི་རེད། འོ་ད་དེར་གི་བཞག་ན་དེ་ད་རབ་གནས་ཚད་འདི་ནས་དག་ནི་ན་ད་འཇམ་མགོན་མི་ཕམ་རྒྱ་མཚོ་གསུངས་རེད། ངེས་པར་དུ་ཐུབ་བོ་ཟེར་རེད་བཅུ། ཐུབ་ཀྱི་རེད། དེ་གཏན་ཚིགས་ཐུབ་པའི་གང་ཟག་གི་གསུང་ནི་མིན། དེ་གི་དེ་ལྟར་གི་དེ་མི་ཆ་ག་དེ་གི་དགོས་རེད། ད་རྫས་ཚད་འདི་ནས་དེ་མིན་ན་དེ་གི་ཡག་ས་གི་དེར་གི་རེད་རེད། ད་ནག་རྩིས་བཞེངས་དེ་དེ་མི་ཆ་མདོར་ན་ཤེས་དགོས་རེད། དེ་གི་མདོར་ན་དེ་གི་འདི་མི་གི་ལག་ལེན་ཆ་ག་དེ་རང་རང་རྩིས་སྟོན་རྐྱང་བ་ཟིག་ཤེས་བཞག་ཡང་གཞན་པ་ཅིག་ཅིག་ག་དེ་གི་རང་ཁོ་རོ་ཆི་ཟིག་ཡིན་མ་ཤེས། བཅུར་ཀ་བོ་ཅིག་གི་བྲིས། ནོ་དེ་གི་བཅུར་ཀ་ཟིག་དཔེ་བཞག་ན་དེ་གི་ད་ཅིག་བཙན་གྱི་ཤ་རུ་རིམ་འདུག་བྱ་ཟེར་རྒྱུ་ན་ཁར་སང་ཟིག་ཅིག་བོན་གྱི་ནེ་ར་རྒྱུག་གསུམ་བྱ་ཟེར་རྒྱུ་གྱུར། དེ་མིན་དུ་ནེ་ར་རྒྱུག་གསུམ་པོ་ཆི་ཟིག་ཡིན་ཟིག་ཅིག་བྲིས་འོང་དེ་མི་ཤེས་ཡ། རྩིས་ནང་ན་དེ་མི་ཟིག་ཡག་གི་ཟིག་དེ་མི་ཟིག་མི་ཉན་གི། སང་ཉིན་ཅིག་བྲིས་འོང་ན་འོ་དེ་འདིའི་ནང་ན་ཡོད་ནི་རེད། འདིས་གསུངས་ནི་རེད་ཟེར་རྒྱུ་དེ་གི་འོ་དེ་དེ་མི་ཡོད་དགོས་རེད། དེ་གི་དེ་ཁིར་གི་དེ་གི་ཡི་གེ་བཙའ་ཐུབ་ད་མི་ཐུབ་དེ་འདོན་ནི་ལག་མི་ལག་དེ་ཁིར་གི་དོན་དག་རེད། དེ་དེ་ཁྱེར་གི་འགུ་དེ་གི་དོན་དག་དེ་གི་ད་རྫོགས་སོང་ན་དེ་ཁྱེར་གི་ཡོད་ཚ་བོ་བཤད་ཆག་དེ་འོ་ཡོད་ཚ་བོ་ཁྱོད་བཤད་ཀྱི་མ་ཡོད་ཟིག་སོང་དེ་སོང་ཁྱོད་མ་གོ་དེ་ཁྱོད་དེ་བྱ་ན་མི་འགྲིག་གི་ན། དེ་གི་དེ་ལས་གཞན་པ་ཡང་མིན་ན་འོ་ག་དེ་ཅང་མ་གོ་ནི་ན་ད་དེ་མིན་ནི་ད་རུང་དེ་ཟིན་ན་བྱ་མང་ཡོད་དེ་དེ་རིགས་ཡོད་ནི་དེ་མི་ཟིག་གི་དེ་གི་ཧ་ར་བྱུང་ནི་མ་གཏོགས་མ་དེ་མི་མི་ཤེས་རྒྱུ་དེ་མི་མི་ཉན་གི། དེ་གི་མང་ཆེ་བ་རང་གི་ཤེས་ག་བཞག་ན་རྩིས་ཡིད་དེ་དེ་མི་ཤར་དགོས་ས་གི་བསམ་གྱི་རྩིས་རེད། དེ་གི་ད་ཡང་མིན་ན་རྩིས་མ་བཤད་དེ་གི་ད་འདི་ཤ་ཤེས་ག་བཞག་ཧ་ར་རིག་གནས་རྒྱུས་ལོན་ཟེར་རྒྱུ་ཡོད་རེད། རིག་གནས་དེ་གི་ཁིར་ག་རིག་གནས་དེ་བཞེངས་བཞག་དེ་གི་སྐྱུར་བཞག་ན་ཆོག་རེད། ད་དེ་གི་ཅང་ལག་ལེན་ན་མ་བཏུབ་པ་དེ་གི་དེ་གི་བཞག་བཞག་ཁིར་ག་རིག་གནས་དེ་བཞེངས་བཏང་ནི་དེ་ད་ཆོག་གི། དེ་གི་ལག་ལེན་ན་མ་བཏུབ་ན་ད་འདི་ཆ་ཅང་སྲུང་འཁོར་སོ་ཁེ་གི་ཤེས་ན་ཆོག་གི་མ་ཤེས་ན་ཆོག་རེད། རྩིས་དེ་གི་བཞེངས་ནི་རེད། རྩིས་རྒྱུས་ལོན་ཟིག་ནི་རེད། འབྱུང་རྩིས་ཟེར་རྒྱུ་དེ་ད་ཁྱེད་རྣམ་པ་མང་ཆེ་ངས་བལྟས་ན་དེ་གི་འདི་ནི་མང་ཆེ་རྩིས་རྒྱག་བསམ་ནི་རེད། དེ་ལོས་ཡིན། དེ་ཉག་གོ་ད་སྤྱི་ཚོགས་སྟེང་གི་ཆ་དེ་མི་ཟེར་རེད། དཔེ་ཆ་གི་བཤད་བཤད་དེ་བ་ད་ཚང་མ་དེ་གི་གཅིག་རང་རྟགས་གསལ་གཅིག་གཞུང་བཀའ་པོད་ལྔ་ཏག་ཏག་འདི་ཚོ་དེ་བྱང་ངར་ཤ་འདི་ཚོ་དེ་མཁས་པའི་འདག་ནི་ཡིན་རེད། འདི་ཚོ་དེ་གཞུང་བཀའ་པོད་ལྔ་རྒྱུག་རྒྱ་ཡོད་ནི་རེད། གཞུང་བཀའ་པོད་ལྔ་ཤེས་དུས་ངོ་སོ་མཐོ་ནི་རེད། རིག་གནས་ཆུ་བོ་ཤ་ཤེས་དུས་ངོ་སོ་མཐོ་རེད། ཨ་ར་སྤྱི་ཚོགས་སྟེང་སོང་དུས་གཞུང་བཀའ་པོད་ལྔ་འོ་མྱི་ཟིག་གི་མྱིང་ཡིན་ན་ཤེས་ནི་མ་རེད། དེའི་སྟེང་ཐོན་དུས་དེ་གི་ད་ཅིག་ཅིག་དེ་གི་ཉག་ཁྱོ་ཆི་ཟིག་འདྲི་ཟིག་དེ་བ་ཅིག་ཁོང་གི་ཞ་ཅིག་ན་ཆིར་དགའ་ཟིག་ཁྱོ་ཅིག་སྒར་གི་ད་ཅིག་མཁས་པ་ཟིག་འདྲི་བསམ་རྒྱུ་རེད། ད་ཁོང་གི་ཁང་ས་ཟིག་ལྟར་གོ་གང་གི་དགའ་ཁ་གང་དགའ་སྐོར་ནི་དགའ་འོ་ཁོང་གི་མཚམས་འབུམ་ཟིག་འདེབས་དགོ་གི་ད་ཁ་གང་དགའ་སྐོར་ནི་དགའ་གང་ཞིག་གི་དགའ་དེ་མི་ཟིག་དེ་ཅིག་ཅིག་མགོ་རྡོག་རྒྱག་འདྲ་ཡིན་དེ་ཉན་ནི་མ་རེད། ཤེས་ཟིག་ཤེས་བཞག་ནི་ན་འདི་ཅི་རྩ་མོ་ཟིག་མི་ཤེས་རྒྱུ་ཟིག་ཡ་ཅང་མ་རེད། དེ་བཞེངས་ད་ནི་ན་ཅིག་རྩ་མོ་འདྲ་འདྲ་དེ་དེ་མི་ཟིག་རེད་ན་དེ་ངར་ཅིག་བོད་གི་སྲོལ་རྒྱུན་གི་རིག་གནས། རྒྱ་ནག་ཏུ་སོ་ཏུ་སྲོལ་རྒྱུན་རེད། འདི་མི་ཆེ་ག་དེ་གི་ད་འཛམ་བུ་གླིང་གི་སྟེང་ན་ཧ་ལས་པ་གཙོ་བོ་རྒྱ་བོད་གཉིས་ཀ་འདྲ་ཟིག་ན་ས་གི་སྟེང་ཧ་ལས་པའི་དེ་གི་ཁུར་རྒྱ་དུ་སོ་ཧ་ལས་པའི་ས་དེ་གི་མཁས་པ་དེ་མི་ས་གི་གནད་ཟིན་ནི་དེ་མི་ཡིན་ནི་རེད། དེ་གི་ས་དེ་རྒྱ་གི་དེ་ཁུར་ཅིག་དུར་ས་བཞག་འོ་ཙ་ཆ་དེ་མི་བཞག་དེ་དུས་ད་དེང་སང་ད་ཅང་རྒྱ་གཅིག་སོང་རེད། ཅང་བོད་མ་ཧ་ར་ལེབ་ལེབ་ལྷ་ན་བཞག་དེ་མི་མ་ཡི་བྲག་གཞུང་གཅིག་སོང་རེད་ཟེར་གོ་ནི་རེད། ཁ་ཞིག་ཅང་མ་ཉིན་རེ་ཟོག་རྒྱག་རྒྱག་ཡི་དེ་གི་ལེབ་ལེབ་ཡ་ར་ཕྱོགས་ཞིག་འདོད་ན་དེ་ལས་དགོས་རེད། མ་འདོད་ན་དེ་ན་དེ་གི་ས་རིན་པ་ཆུ་བཞིན་ནི་ཉོ་ཡི་ནི་མ་ལས་ཅང་བ་འོན་མ་དང་ན་ཟ་དེ་རྒྱ་དེ་མི་མ་རེད། ཀི་ཀ་ལ་རྩ་ཡིན་ཧ་གི་ཁི་ར་འདི་བས་ཁ་ཆེམས་བཞག་ཁུ་དེར་ས་དེ་ན་ཞོག་འདི་ན་ཞོག་ཟེར་དེ་དེ་སྔ་བ་གི་ནི་ཁིར་གི་གྲ་སྒྲིག་གི་རྒྱ་གི་དེ་མི་ཡིན། ད་མྱི་རབས་མྱི་རྒྱུད་དེ་གི་དར་འགྱུར་གྱི་དེ་མི་དེ་ས་ཟེར་གྱི་དེ་མི་རེད། དེ་ས་ཨ་ལས་ས་དེ་སོ་དེ་མི་ཀྱག་ཀྱི་ཙེ་ན་བཟི་ན་ས་ཟེར་ཀྱག་ཀྱི་ཙི་ར་ས་ཞིང་ས་ས་ངན་པ་ཆ་ནི་མི་སྐྱེ་གི་ན་ས་བཟང་ས་ཆ་ནི་སྐྱེ་གི་ན་དེ་དེ་ཁིར་མ་ལྟོས་བཞག་ནོ། ས་གི་སྟེང་ན་བཟང་ངན་བུད་རྒྱུ་རུང་ས་ཨ་ན་མ་ན་ཡིན་ན་ནི་སྐྱེ་མི་སྐྱེ་ཁྱད་པར་ཡོད། ཨོ་ལྡུམ་རིགས་སྐྱེ་མི་སྐྱེ་ཁྱད་པར་ཡོད། ཤིང་ཏོག་སྐྱེ་མི་སྐྱེ་དྲོད་ཁུང་ཨ་ན་མ་ན་ཡིན་ན། དེ་མར་གོ་ངར་ཅིག་འཛམ་གླིང་ཤར་ནུབ་ཀྱི་མྱི་ལྟོས་བཞག་ན་ངོ་གདོང་མི་འདྲ་ག་བསོད་ནམས་མི་འདྲ་ག་དེ་དེ་ས་གི་སྟེང་ནས་ག་ལྷོ་ཨ་ཧྥེ་རི་ཀ་ཞིག་ལྟོས་ད་ག་མོ་གི་དེ་གི་གླིང་གཅིག་དེ་དེ་གི་ད་གཟུགས་དེ་མི་བཙོག་ནི། དེ་འཕྲོ་དེ་གི་ད་ཅང་འཚོ་བ་དེ་གི་དེ་དེ་མི་དེ་གི་དེ་དེ་རིང་ཁ་སང་ད་ཅིག་འཛམ་བུ་གླིང་དེ་ཚོད་ཀྱི་དེ་གི་ཡར་རྒྱས་སོང་ནི་གནའ་གནའ་གི་དེ་གི་ཅིག་ད་ཆི་ཟེར་རྒྱུ་རོ། སྟོང་ཕྲག་ལོ་སྟོང་ཕྲག་མང་བོ་ཡར་སྔོན་ན་གཅིག་བསྡུར་ན་ད་མི་གོ་ལོ་སྟོང་ཕྲག་མང་བོ་ཡར་སྔོན་ཐང་རེད། ད་ཕྱི་གི་བཤད་ན་ད་འཚོ་བ་ཡར་རྒྱས་ཡོད་ཙིག་ཟེར་གོ་དྲི་ད་ནི། སྤྱིར་བཏང་གི་དེ་གི་བཤད་བཤད་དེ་བཞག་ནས་ན་དེ་གི་དེ་མི་ཟིག་བསྡུར་ཁྱེར་འོང་ན་དེ་གི་དེ་རིང་ཁ་སང་འཛམ་གླིང་དེ་གི་ཕྱོགས་ཆེ་ས་གི་བཤད་ན་ཅིག་ཡར་རྒྱས་དེ་གི་ཡར་རྒྱས་སོང་ཚར་དྲི། དཔལ་འབྱོར་དྲི། ཚན་རིག་རེད། ལག་རྩལ་དྲི། རིག་གནས་རེད། ཅིག་མང་ཟིག་གི་སྟེང་གི་ཡར་རྒྱས་སོང་ཚར་དྲི། ད་ལྷོ་ཨ་ཧྥེ་རི་ཀ་ད་རུང་གནའ་གི་གདོད་མའི་མྱི་ཆི་ག་མེད་སྡུག་ཟིག་དེ་གི་འཚོ་བ་སྐྱེལ་རེད། དེ་གི་ད་དེ་མི་ཅང་ཉིན་ལམ་མང་ན་ཆུ་མེད་ད་དེ་ད་ཆུ་འདྲ་འདྲི་ད་ད་ཁྱེད་རྣམ་པ་ཅིག་དེ་གི་དེ་ལོ་རྒྱུས་ཆ་དེང་སང་དེ་མི་མང་ཡ་ཀ་བོད་ཡིག་གི་སྟེང་ན་དེ་མི་ཆ་དེ་གི་བཀྲ་ཤིས་སྟེང་ན་ཡོད་དྲི། དེ་མི་ཆ་ལྟོས་ད་ནི་ས་གི་ཁྱད་པར་གི་དེ་ས་གི་སྟོབས་གི་ཡོང་ནི་རེད་ན། མྱིའི་ངོ་གདོང་མི་འདྲ་གི་ན་དེ་རྒྱ་གར་བོད་གཉིས་ཀ་མི་འདྲ་རེད། དཔེར་ན་དེ་དེ་མི་དེ་ཡ་ཟིག་དཔེར་ན་འདིར་ཡ་རེད། བྱང་ཕྱོགས་ས་ཁི་ཞིག་སོང་སོག་པོ་ད་བོད་གཉིས་ཀ་ཁི་ཞིག་འདྲ་ད་དེ་ཅུང་ཟད་འདྲ་ནི་མ་རེད། འོ་དེ་མི་ཅི་དེ་དག་ས་གཉིས་ཀྱི་མྱི་ཁྱག་དེ་གའི་འདྲ་བོ་ནི་མ་རེད། དེ་ཁྱག་དཔེར་ན་ཁིར་ཀ་ས་ཁུལ་ས་ཁུལ་གི་སྟེང་སོང་དེ་ཁྱག་ཁ་ཁ་གི་ལོག་རྒྱུ་བོ་ནི། རིགས་རྒྱུད་ཁ་ཁ་ལོག་རྒྱུ་བོ་རེད། འཛམ་གླིང་གི་སྟེང་ན་ཁྱག་གི་རིགས་རྒྱུད་འོ་དེ་མི་རེད། དེ་སོག་པོ་ད་བོད་གཉིས་ཀྱི་བོད་གི་དེ་གི་རིགས་གི་ནང་ན་སོག་པོའི་ཁྱག་བོ་ཚ་མང་གི་ཟེར་བ་གི་ན་དེ་གི། དེ་མི་རེད། དེ་གི་མི་ནོ་ཐུན་མོང་མ་ཡིན་པའི་བོད་རང་གི་དེ་གི་མཐོ་སྒང་གི་ཁྱག་ཅན་པོ་དེ་དེ་གི་ཡོད་གོ་དེ། འོ་ད་དེ་མི་ད་ལྟ་ཆ་དེ་ཉག་ཉོག་མང་དགོས་མ་གི། ད་ས་ཟེར་གྱི་དེ་མངོན་སུམ་ཚད་མ་ཡིན་ནོ། དེ་ལྟ་ཅིག་གི་ལྟ་མི་དགོས། དེ་དོ་དེ་ཀིར་ཀ་མྱིའི་གཟུགས་དབྱིབས་གདོང་དབྱིབས་དཔལ་འབྱོར་གི་ཆེ་ཆུང་དེ་མི་ཆ་ག་དེ་ཅི་ར་ནག་ལང་བའི་ཐུགས་སྒྲུབ་ཡང་སྙིང་འདུས་པའི་ས་ཞིག་གི་ནང་ན་སོག་པ་གི་སྟེང་དཔེ་བཞག་ནི་སོག་པའི་ཐེར་ན་ཡོད་ནི་ཆ་ག་དེ་གི་མྱི་དེ་གི་ད་ལོངས་སྤྱོད་མེད་ས། དེ་འཕྲོ་དེ་གི་དེ་མི་སོག་པོ་དེ་ཐེར་ངོ་མ་སོག་པའི་ནང་སྐྱེས་ཧྲབ་ས་བཟོ་ན་སྐྱེས་གི་གོ་ནི་དེ་ལྷོ་ཨ་ཧྥེ་རི་ཀ་ཡིན་ས། འོ་དེ་གི་དེ་མི་དེ་གི་དེ་ནང་སྐྱེས་དེ་གི་ད་དེ་གི་མེད་ས་བོ་ཡིན་ཙེ། དེའི་འཕྲོ་དེ་གི་ད་སོག་པོའི་དེ་ཅིག་རྫོང་མཐུག་ས་ཆ་གི་སྟེང་ན་ཡོད་ནི་ཆ་ག་ན་འདྲ་དེ་ཆ་ག་དེ་གི་དཔལ་འབྱོར་ཡོད་ས། དེ་མི་བོད་དུ་སོ་ཁ་དེ་ཡར་བར་མ་བར་ཟིག་ན་ཡོད་ཐ་དེ་གི་དཔལ་འབྱོར་དེ་གི་འབྲིང་ཙམ་དེ་གི་ད་བློ་རིག་ཧ་ཅང་བཀྲ་བ། སྙིང་སྟོབས་ཧ་ཅང་ཆེ་བ། དེ་མི་དེ་གི་ཡིན་ཟིག་རེད། དེ་ཆ་དངོས་གནས་རེད། ད་བོད་དུ་དེ་གི་སྙིང་སྟོབས་ཧ་ཅང་ཆེ་བོ་རེད། དེ་ད་དངོས་གནས་ངོ་མ་ཅང་གི་དེ་གི་རེད། དེ་འཕྲོ་དེ་གི་གཅིག་དེ་སྙིང་སྟོབས་ཆེ་ན། གཉིས་དེ་དེ་གི་ཤེས་པ་ཧ་ཅང་བཀྲ་བ་དེ་གི་དེ་ཡིན། སེམས་ཐག་གོ་མུག་དོ་རང་ངར་ཅི་ངར་ཅི་རང་དེར་གི་ཟེར་འབྲོག་པ་ཆ་རིག་ནི་མ་ཟེར་དང་འབྲོག་པ་རིག་ནི་ཆ་རིག་ནི་མ་བྱང་མ་མྱོང་ནི་མི་འདུག་མྱི་ཚེ་ཞིག་རང་དེ་བསྡད་ད་གང་ཟིག་གི་དེ་གི་ཟོག་གི་རྩ་བཞིན་སོང་གི་ད་དེ་ངོ་མའི་འབྲོག་པ་གི་བཞག་ཅི་ཆ་རིག་ནི་འདུག་རྩ་བཞག་དེ་ཧ་ལས་པའི་དེ་ཟེར་གི་ཡོད་དེ། དེང་སང་འཛམ་གླིང་གི་སྟེང་ན་མཐོ་སྒང་གི་མྱི་དེ་ཆ་མཁའ་དབུགས་ཡག་ནི་གི་ཧ་ལས་པའི་རྣམ་རིག་བཀྲ་བོ། དེ་མི་ཅིག་རང་གོ་སྐབས་འདྲ་འདྲ་ཟིག་མི་རྙེད་ནི་རེད་མོ། དེ་མི་ཆ་ག་དེའི་བཞག་ཅི་ཆ་དེ་མི་སློབ་གྲྭ་ནང་སོང་ཤེས་ཡོན་སྦྱང་སྟངས་དེ་ཅིག་གཞན་པ་དང་རྩ་བ་ནས་དེ་གི་མི་འདྲ་ནི། དེ་མི་དེ་གི་རིག་ཁ་གི་རླབས་འདྲ་བོ་ཧར་ཆོད་ད་ངར་ཅིག་བརྩིས་ན་རྣམ་དཔྱོད་རྩེ་གྲ་རྣམ་དཔྱོད་མཆོག་ཏུ་ཡངས་པ། དེ་མི་དེ་གི་འབྲོག་པ་གི་ཁྱད་པར་དུ་འབྲོག་པ་དེ་དེ་མི་རེད་ཟེར་ག་དེ་ཡར་མཐོ་སྒང་ངོ་མ་རྫ་ཁ་ཡར་ན་ཡོད་ཚ། དེ་མི་གི་དེ་གི་མཐོ་སྒང་གི་སྟེང་གི་འཚོ་བ་བསྐྱལ་ནི་དེ་མི་གི་མྱི་དེ་ཧ་ལས་པའི་དེ་གི་རིག་ཁ་དྭངས་མོ་མཁའ་དབུགས་ཡག་ནི་གི་ཤེས་པ་གསར་བ་རྣམ་རིག་བཀྲ་བ་དེ་མི་དེ་གི་ཡིན་དགོས་ནི། དེ་གི་ལོངས་སྤྱོད་འབྲིང་ཙམ་ཡིན་དེ་རེད། དེ་རེད། ད་དེ་རིང་ཁ་སང་འཛམ་བུ་གླིང་བལྟས་བཞག་ན་བོད་ཅང་རིག་གནས་དཔལ་འབྱོར་གི་ཨང་དང་པོ་སོ་ཆི་ག་ཡིན། དེ་གི་འཛམ་གླིང་གི་སྟེང་ན་ཕྱུག་པོ་ཆ་བལྟས་བཞག་དེ་བོད་ཅང་དཔོན་པོ་ཟིག་རེད། ད་ནི་དཔོན་པོ་ཆ་གཅིག་བལྟས་དུས་ནི་བོད་དེ་གི་ཕྱུག་པོ་ལྷུན་འདྲ་འདྲ་རེད་ཟིག་ད་ནི་ངོ་མ་ཆ་ཆ་མཉམ་གི་བོད་པ་ཆ་ག་དེ་རིང་ཁ་སང་ཧ་ལས་པ་དེ་གི་ད་ཕྱོགས་གཅིག་གི་དེ་གི་རྒྱ་ནག་ཡར་རྒྱས་བུད་སོང་ནི་གི་དེའི་ཞོར་ཟིག་གི་ལོས་ཡིན། ད་ཕྱོགས་གཅིག་གི་དེ་གི་བོད་གི་རང་རང་གི་ས་ཆ་གི་སྟེང་ན་དེ་མི་ཡོད་སོང་འདྲ་མོ། རྒྱ་ནག་གི་ཅང་ཚང་མ་བཞིན་འདི་ཅང་མེད། དེ་ངར་ཅིག་གོ་གི་རེད། དེ་གི་ཅིག་འདི་ན་ཅིག་ཆི་ཟིག་ཡོད་ཅིག་སྟབས་ཇེ་བདེ་འགྱོ་རྒྱུ་འདི་ཆ་རྒྱ་ནག་ཡར་རྒྱས་སོང་ནི་གི་ཡིན་རྒྱུ་རེད། ད་ཅིག་ལམ་རེད། གློག་རེད། ཆུ་རེད། ཅིག་ཁང་བ་རེད། འདི་མི་དེ་རྒྱ་ནག་དེ་གི་ཡར་རྒྱས་སོང་ནི་སྟོབས་གི་གི་ཆ་དེའི་ཞོར་ཟིག་གི་ན་ཡར་རྒྱས་ཅུང་ཟད་ཅུང་ཟད། ད་གི་ཆ་རྒྱ་ནག་ཡར་རྒྱས་སོང་ནི་ནི་གི་ད་གི་ཆ་དེ་གི་ནང་གི་ཐ་མ་བོ་མི་ཅང་ཡར་རྒྱས་འགྱོ་གི་མེད་གི། ད་ཕྱིར་འཚོ་བ་གི་སྟེང་ན་དེ་གི་བོད་གི་ས་དེ་དེ་གི་ཡག་བཞག་ནི་གི་དེ་གི་ད་ཅང་འཁྱག་ལྟོགས་དགོས་ས་ཟིག་ད་ཉུང་ཉུང་། ད་དེ་ཅང་རང་ག་ཞིག་ག་དེ་གི་ཆི་ཟིག་རྒྱུ་ཅིག་ངོ་མིང་ཆ་རེ་གཉིས་རེ་འདྲ་མ་གཏོགས་མི་བོད་གི་ནང་ན་དེ་ཉུང་ཉུང་ཡིན། དེ་ད་འཁྱག་ལྟོགས་ཡི་དེ་རང་མི་གི་ཤི་འགྱོ་བ་བསམ་རྒྱུ་དེ་མི་ཉུང་ཉུང་། དེ་འདི་བོད་དུ་དེ་གི་དེ་སྤྱན་ར་ནག་ལང་བའི་དེ་གི་ཐུགས་སྒྲུབ་ཡང་སྙིང་འདུས་པའི་ས་ཞིག་གི་ནང་ན་སོང་ནོ་དངོས་གནས་རེད། དེ་གི་ད་ དཔལ་འབྱོར་དེ་ལོངས་སྤྱོད་འབྲིང་ཙམ་ཡིན་ཟེར། དེ་རྣམ་རིག་བཀྲ་བ་ཡིན་ནི་རེད། དཔའ་རྩལ་ཧ་ཅང་ཆེ་ས་ཡིན་ནི་རེད། དེ་ངོ་མ་ཧ་ལས་པ་ལུགས་ལྡན་བསམ་གྱི། ང་ཅག་བོད་ཀྱི་ལོ་རྒྱུས་ཀྱི་སྟེང་བལྟས་ན་དཔའ་རྩལ་ཆེ་ནི་རེད། རྣམ་རིག་གི་སྟེང་བསམ་བློ་བཏང་ན་ད་འདི་རེད། དེ་གི་བོད་ཀྱི་མཁས་པ་ཆ་ལྟོས་པ་ཞོག་ད་རྣམ་རིག་བཀྲ་ནོ་ཚབ་མཚོན་གྱི་མི་སྣ་ཆ་ལྟ་དགོས་དྲན་ན། ཚབ་མཚོན་གྱི་མི་སྣ་ཆ་ལྟོས་པ་ཞོག་ད་དཔེར་ན་བོ་དོང་པཎ་ཆེན་གི་ཅིག་བསམ་བློ་བཏང་ན་དེ་རིང་ཁ་སང་འཛམ་གླིང་ཡོམ་ཡོམ་མེད་གོ་དྲི། བོ་དོང་པཎ་ཆེན་གྱི་སྐད་ཆ་ཆི་བ་རེད་བོ་ཟེར་དུས་བོ་དོང་པཎ་ཆེན་གྱི་མྱི་གཅིག་གི་དུམ་པ་140བྲིས་ཤག་འཛམ་གླིང་ཧ་ལས་བལྟས་འདུག་གོ་ག་ཁོང་རིག་ད་ངོ་མ་མཁས་པ་ཡིན་ཙིག་ཙིག་ད་ལྟ་མྱི་ལོ་རེ་རེ་དུམ་པ་རེ་བྲིས་གི་བསྡད་ན་མྱི་ལོ་120་གི་འགྲིག་གཏོང་གོ་དྲན། དེ་མི་ཟིག་ད་ལོ་རེ་གི་ནང་དུམ་པ་གཉིས་རེ་བྲིས་བསྡད་ནི་ན་ད་རུང་དེ་གི་འདི་རེད། དེ་གི་ལོ་60ཐམ་པ་བྲིས་གཏོང་གོ་བ། ཁོང་རིག་དགུང་ལོ་70འི་ནང་ཟིན་མ་བཞུགས་ཟིག་ཟེར་བ་ཁ་དེ་གི་70འི་ནང་ཟིན་ད་ཆི་ཟོ། ཅི་ཟིག་ད་ཅིག་ཟིག་ད་དེ་མི་ཟེར་དེ་གི་བཞུགས་ཟིག་ད་དེ་རིང་ཁ་སང་ཨ་ལ་ལ་གཅིག་རེད། དེ་གི་ཞབས་ཞུ་དེ་ག་ཁྱེད་རྣམ་པའི་དུས་ད་འཛམ་གླིང་ཡོམ་ཡོམ་མེད་གོ། དེ་བོ་དོང་པཎ་ཆེན་གི་དེ་གི་ལོ་རྒྱུས་དེ་གི་ད་དེ་རིང་དེབ་གི་སྟེང་བསྒྲིགས་བཞག་དེབ་གི་སྟེང་ན་95ཡིན་ན་96ཡིན་ན་ཟིག་ཡོད་མ། ད་དེ་ཁོང་གི་མ་དཔེ་གི་དུམ་པ་གི་སྟེང་ན་དུམ་པ་140ཐམ་པ་དེ་དེ་གི་ཡི་གེ་མ་དཔེ་དེ་སོ་བོ་འཛམ་བུ་གླིང་གི་སྟེང་ན་གཅིག་མི་ཞིག་མ་བོ་ཙིག་ད་དེ་ཀ་ཞིག་ངོ་མ་ཁོང་རིག་གི་དེ་གི་སྨོན་ལམ་གི་ནི་ན་ཆི་ཟིག་མི་ཞིག་ལྷག་སོང་ཟིག་དེ་དེ་གི་གཙོ་བོ་ཨ་མི་རི་ཀ་གི་ཁྱེར་སོང་ཟིག་ཨ་མི་རི་ཀའི་དེ་གི་སྔ་ཆོས་ཏུན་ཧོང་གི་དེ་གི་ཡི་གེ་འདི་ཏུན་ཧོང་གི་ཡིག་རྙིང་ཆ་ག་ཁྱེར་བའི་སྐོར་དེ་ཡུ་གུ་མངའ་རིས་གི་ཕྱོགས་གི་ས་ར་ཨ་རུ་ཆ་ག་ཞིབ་འཇུག་ག་ཆ་ཡོང་བ་དེ་དགོན་པ་གི་ནང་གི་དགོན་པ་ཅིག་གི་བཙོང་བཏང་ནི་མི་ཤེས་ཅིག་བཏང་ནི་མི་ཤེས་འདོད་ན་ད་དེ་དུས་ད་བཙོང་གི་ད་ཅང་དྲན་གྱི་མ་རོ་བསམ་གི། གནམ་ནས་ཆ་ས་ན་ན་རེ་བོ་དེ་གི་དེ་ཁྱེར་བ་སོང་། ད་དེ་རིང་ཁ་སང་ཨ་རིའི་དེ་གི་དེ་རྒྱག་གཉེར་དེ་གི་ད་དཔེ་མཛོད་ཁང་གི་ནང་ན་བཞག་བཞག་ན་ནང་བོད་གི་ས་ར་དེ་ཆ་ལུས་ཟེར་གྱི་འོང་དེ་ཧ་ལས་པའི་ཁོང་ཆ་དེ་གི་ད་ཅང་དགའ་དགའ་སྤྲོ་སྤྲོ་ཡི་ད་དེ་ནི་བྱེད་འབུལ་བའི་མ་དཔེ་དེ་གི་ལག་བཞག་དེ་མི་ལྟ་ག་བཞག་ཧ་ལས་པ་ཡི་ཐ་ཟེར་ཨ་རི་གི་དེ་ལྟར་གི་ད་དེ་ད་དེ་རིང་དེ་བན་ཁོ་ཚང་མ་དེ་མི་བོ་དོང་དེ་མི་ཟེར་ར་དེ་གི་བོ་དོང་པཎ་ཆེན་དེ་ཁོང་རིག་གི་གསུང་དུམ་དེ་གི་སྒོ་བཞི་ཟེར་གྱི་ཟིག་གི་ནང་བསྡུས་ཡག་གི་ཟེར། དེ་གི་གསུང་འབུམ་དེ་ཁོང་རིག་གི་བསྡུ་ལུགས་དེ་བྱིས་པ་འཇུག་པའི་སྒོ་ཟེར་གྱི་ཟིག་གི་ཟེར། དེ་འཕྲོ་དེ་གི་མཁས་པ་འཇུག་པའི་སྒོ་ཟེར་གྱི་ཟིག་གི། དེ་འཕྲོ་དེ་དེ་གི་མདོ་ལ་འཇུག་པའི་སྒོ་ཟེར་གྱི་ཟིག་སྔགས་ལ་འཇུག་པའི་སྒོ་ཟེར། སྒོ་བཞིའི་ནང་བསྡུས་ཡག་ཟེར། ཁོང་རིག་གི་གསུང་འབུམ་ཡོངས་རྫོགས་དེ་བྱིས་པ་འཇུག་པའི་སྒོ་ཟེར་རྒྱུའི་ནང་ན། ང་ཅག་གི་ཐུན་མོང་གི་རིག་གནས་ཆུང་ཆུང་བྱ་ཡག་གི་ཟེར། དཔེར་ན་དེ་གི་ད་བརྡ་སྤྲོད་ཀྱི་སྐོར་བརྗོད་ནི་འདྲ་འདྲ། འོ་ད་དེ་ཡང་འགྲིག་གི། དཔེར་ན་ཅིག་སྙན་ངག་གི་སྐོར་བརྗོད་ནི་འདྲ་འདྲ། མངོན་བརྗོད་ཀྱི་སྐོར་བརྗོད་ནི་འདྲ་འདྲ། ཅིག་དེ་མིན་དེ་གི་ད་ཅིག་ད་དེ་ཆ་གི་སྐོར་བ་རེད་ཟེར། དེ་འཕྲོ་དེ་གི་དེ་འདི་རིག་གནས་ཆེ་བ་དེ་མཁས་པ་ལ་འཇུག་པའི་སྒོ། མཁས་པ་འཇུག་པའི་སྒོ་ཟེར་ས་བོའི་ནང་ན་སྒྲ། སྨན། ད་དེ་གི་ད་དེ་རིག་གནས་དེ་གི་དཀའ་མོ་ཆེ་གི་ཚད་མ། འོ་དེ་ཆ་ག་དེ་གི་དེ་དེ་གི་བཟོ་གི་དེ་གི་ད་གཞུང་ཆ་ག་མཁས་པ་འཇུག་པའི་སྒོ་གི་ནང་ན་ཡོད་གི་ཟེར། དེ་གི་མདོ་ལ་འཇུག་པའི་སྒོ་ཟེར་ས་བོའི་ནང་ང་ཐོན་དུས་གཞུང་བཀའ་པོད་ལྔ། བྱམས་ཆོས་སྡེ་ལྔ། འོ་དེ་གི་འདི་ཆ་དེ་གི་འགྲེལ་བ་བྲིས་ཡོད་གི་ཟེར། འགྲེལ་ཆེན་ཆ་ག་དེ་འཕྲོ་སྔགས་ལ་འཇུག་པའི་སྒོ་ཟེར་ས་བོ་ཐོན་དུས་དེ་རྒྱུད་སྡེ་ཆ་ག་འགྲེལ་བ། གསང་བདེ་འཇིགས་གསུམ་དུས་འཁོར་དང་དུས་འཁོར་ར་འགྲེལ་བ་ཟིག་མང་ཧ་ལས་གི་ཟེར། དེ་དེ་མིན་མཁས་པ་ལྕགས་ཀྱི་ཟིག་ཡིན་ཅག་ཟེར། ད་དེ་གི་དེ་མི་ཆེ་གི་གོ་གི་ཆ་བོ་ཙེ་གི་དེར་རྣམ་རིག་བཀྲ་བ་ཡིན་ནོ། འཛམ་གླིང་གི་སྟེང་ན་དེ་གི་དེ་རིང་འཛམ་གླིང་ཆ་ག་ཡོམ་ཡོམ་ཡོད་ད་འདྲི་བོ་དོང་པཎ་ཆེན་གི་མཛད་དེ་འཛམ་བུ་གླིང་གི་སྟེང་ན་མ་བོ་ཙི་མྱི་གཅིག་གི་དེ་གི་ད་དེ་མི་ཟིག་བྲིས་སྟོན་ཐུབ་ནི་འཛམ་བུ་གླིང་གི་སྟེང་ན་མ་བོ་ཙི་ཟེར་འགྲོ། ངོ་མ་བཤད་ན་སྤོབས་པ་སྐྱེ་གི་རུ་གི་ཆེ་གི་མི་རིགས་དེ་དེ་མི་དེ་གི་ངོ་མ་མཁས་པ་ཆ་ག་ད་ཧ་ལས་པ་ཟིག་དེ་གི་བཟང་ཟིག་བསམ་རྒྱུ། ད་དེ་གི་གནའ་གི་མཁས་པ་དེ་ཆ་ངོ་མ་ཅང་གི་ཀྱག་ཀྱི་ཟིག་དེ་ཡིན་ཟིག་ད་དེ་ཆ་གི་དེ་གི་གཅིག་ན་སྡུག་རུས། ད་ཆི་ཟིག་རྒྱུ་རུ་དེ་གི་སློབ་སྦྱོང་གི་སྟེང་ད་ནན་ཏན་ཡེད་རྒྱུ། ད་ཅིག་ངོ་མ་ཞིབ་འཇུག་ཡེད་སྟངས་དེ་ཆ་གི་ཅིག་གཞན་ད་རྩ་བ་ནས་དེ་གི་དེ་མ་འདྲ་ནི་དེ་མི་ཟིག་ཡིན་ཟིག་དེ་གི་ད་དེ་རིང་ཁ་སང་གི་ཆ་འདྲ་ཟིག་ན་ཀྱག་ཀྱི་ཟིག་དེ་གི་བཟང་ནོ་དེ་གི་བཟང་ནི་ཆ་རེ་གཉིས་རེ་དེ་གི་ཡོད་དྲི་མ་གཏོགས་མང་ཆེ་བ་ཟིག་དེ་གི་རིག་གནས་དེ་ན་ཧ་ར་ཆེ་བཞེངས་ཡི་བུད་དུ་དོ་ནི་ན་ཀྱག་ཀྱི་ཟིག་དེ་གི་མི་དོ་གི་ན། མི་ཐུབ་གི། ད་དེ་མོ་བོ་དོང་པཎ་ཆེན་འདི་དེ་གི་ཕྱོགས་གཅིག་གི་ད་ཆུང་ཆུང་ཡིན་འདུག་ན་ཧ་ལས་པའི་ཁུར་ག་ཅིག་ཁ་ཁ་ཟིག་ཡིན་ཙིག་ན། དེ་གི་ད་ཁུར་ག་ཆུང་ཆུང་ཡིན་འདི་ཞ་ཅི་ཆུང་ཆུང་ཡིན་འདུག་ན་ཅིག་རྣམ་རིག་ཧ་ཅང་དྭངས་མོ་ཅན་མ་ར་པྲ་ཚག་ད་ཅིག་ཟེར་རྒྱུ་ཅིག་སག་ཅིག་གི་མི་ཤེས་རྒྱུ་ཆ་ཅིག་རྩེ་དགོ་ན་ཅིག་རྩེད་མོ་དུ་རྩེ་ལུ་ཁ་ཁ་ཤེས་བསྡད་དོ་ནི་དེ་མི་ཟེར་ན་ཧར་རྒན་ག་དེ་གི་ད་ཧ་ལས་པ་འཛིང་གི་འདུག་ས་ཡིན་ཕྱིར་གི་ཡ་མ་ཡིན་ཙིག་ན། ཁུར་ག་ཡ་མ་ཡིན་འདི་དེ་ཟ་གི་མྱང་ང་དེ་གི་དེ་འདི་ཡ་མ་སྐྱིད་ཙི་ད་ཡ་མ་ལྷ་མོ་ཟེར་གོ། ཡ་མ་སྐྱིད་དག་རེད་ཟེར། ད་ལྟ་ཞག་སུ་བྱ་དཀའ་ནམ་མཚོ་སྔོན་ཚང་མཚོ་སྔོན་མཉམ་འདི་ཁམས་པ་མཉམ་འབྲེལ་ཁང་གི་སྟེང་ན་བྱ་དཀའ་ནི། ད་ཞིབ་འཇུག་ཡིན་ནོ་དེ་གི་ཡ་མ་སྐྱིད་ལ་གོ་ནི་ཟེར་སོ། ཡ་མ་སྐྱིད་དེ་མྱང་བཏགས་བཞག་ཟེར། དེ་རྫ་རྫ་གི་དེ་གི་གྲྭ་ས་སོང་ཁུར་གྲྭ་ས་སོང་ནོ་དེའི་ཐ་ཚོད་ན་གསང་ཕུ་ནད་ཐོག་གི་ཆོས་གྲྭ་ཧ་ལས་པའི་དར་རྒྱས་སོང་དེ་དོ། དེའི་སྐབས་དེ་དུས་དགུང་ལོ་22་གོ་ཉིན་ཚིག་ཟེར་འོ། དེའི་སྐབས་བ་དེ་གི་གྲྭ་སྐོར་ར་སོང་། ད་བོད་གི་གནའ་ཟིག་གྲྭ་སྐོར་ཟེར་རྒྱུ་དེ་མཁས་པ་དེ་གི་ད་ཅིག་ཟེར་རྒྱུ་རུ་ཐག་བཅད་སྐྱིད་པོ་རེད། གྲྭ་སྐོར་ར་སོང་དེ་སང་གི་གྲྭ་ས་གི་མ་དོ་ནི་རེད། དེ་འཕྲོ་གཞན་ཟིག་ག་སོང་མ་དོ། ད་ཁྱོད་མགོ་བོ་དེ་མགོ་ཤོར་རྒྱུ་མཁས་པ་ཡོངས་རྫོགས་གི་མ་མི་ཐུབ་རྒྱུ་དེ་མྱང་གྲྭ་སྐོར་ཟེར། འོ་གྲྭ་སྐོར་ཁོང་དགུང་ལོ་22་གི་སྟེང་གྲྭ་སྐོར་ལ་སོང་དུས་དག་གསང་ཕུ་ནད་ཐོག་གི་ཆོས་གྲྭ་དེའི་ཐ་ཚོད་ན་བོད་ན་ཅང་ཅང་ཚར་ལབ་ཆུར་བཀོད་ནས་མཁས་པའི་གདན་ས་འོ་མི་དེ་རིང་ཁར་སང་ཟིག་ཅིག་བླ་རུང་སྒར་ཟེར་ནི་ན་ད་བླ་རུང་སྒར་ཟེར་ན་ངར་ཆེ་ངར་ཆེ་སྟོན་ནས་འགྱུར་རེད། ད་ཅིག་གནའ་ཟིག་ན་འདི་སེ་འབྲས་དགེ་གསུམ་ཟེར་ནི་ཡ་ཡིན་ཚ་གི་འདུག་འོ་དེ་མི་ཅིག་དཔལ་ནཱ་ལེནྡྲ་ཟེར་ནི་ཡ་བ་ད་དེའི་ཐ་ཚོད་བོད་གི་དག་དེ་མི་ཟིག་གསང་ཕུ་ནད་ཐོག་གི་ཆོས་གྲྭ་ཡིན་ནི་རེད། ཡིན་དུས་དེའི་ནང་ན་དག་མཁས་པ་མང་བོ་ཞིག་དེ་དོ་ཚིག་གཙོ་བོ་དག་དེ་རྟ་ནག་ཐུབ་བསྟན་རྣམ་རྒྱལ་ཟིག་ཅིག་རྟ་ནག་པཎྜི་ཏ་འདྲ་འདྲ། དེ་འཕྲོ་དག་འདི་རྒྱལ་རོང་གི་འདི་མཁས་པ་འོ་འདི་མཁས་པ་ཆོས་ཉང་ཆེན་གོ་འདི་རོང་སྟོན་ཤེས་བྱ་གང་ཟིག་འོ་དེ་འཕྲོ་དག་མཁས་གྲུབ་དགེ་ལེགས་དཔལ་བཟང་ད་དེ་ཆ་ག་དག་འགན་ཁུར་གི་མཁན་པོ་ཆ་ཡིན་ཚིག་དེའི་སྐབས་ན་གསང་ཕུ་ནད་ཐོག་གི་ཆོས་གྲྭ་གི་འགན་བླངས་ནི་ཆོས་ཁྲིད་བྱ་དགོས་ནི་ཆ་དེ་རྣམ་པ་ཡིན་ཚིག་ད་དེ་ཡོང་ནི་ད་ཚང་མ་ཞིག་བཙལ་དུས་ད་བཞུགས་ཡར་རིམ་པ་བཞིན་དུ་བཙལ་དུས་མ་ཐུབ་ཡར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 ་བར་ལོང་ཐ་མ། དེ་དུས་རོང་སྟོན་ལ་གོ་ནི་བཞུགས་མ་འོས་ནི་རོང་སྟོན་བཞུགས་ཟིག་རོང་སྟོན་གི་མ་ཐུབ་དུ་རྫ་མཁས་གྲུབ་དགེ་ལེགས་དཔལ་བཟང་གི་གཅིག་བཙལ་ཟིག་བཙལ་དུ་མཁས་གྲུབ་རྗེ་ཁོང་རིག་གི་རྣམ་ཐར་ནང་ན་ཡོད་རེད། དུ་གཅིག་བཙལ་དུས་དེ་དངོས་གནས་དད་པ་སྐྱེ་ཟིག་ཁོང་རིག་ད་ཁྱོད་ངོ་མ་ངེས་པ་དོན་གི་མཁས་པ་ཟེར་རྒྱུ་དེ་རེད་ཟེར། མཁས་གྲུབ་དགེ་ལེགས་དཔལ་མཁས་གྲུབ་དགེ་ལེགས་དཔལ་བཟང་ཟེར་རྒྱུ་དེ་ངར་གཅིག་གི་དུ་ཧ་གོ་གི་ད་ནི་གི་གཅིག་གི་བོད་གི་དུ་གི་རིག་གནས་གི་སྟེང་གི་རིགས་ལམ་གི་སྟེང་གི་ཟེར་གོ་བ་ཚབ་མཚོན་གི་མྱི་ཟིག་རོ། ཧ་ལས་པའི་དུ་གི་མཁས་གྲུབ་དགེ་ལེགས་དཔལ་བཟང་གི་རྣམ་དཔྱོད་ད་སེམས་དྲན་དོ་ད་དེ་རེད། དེ་གི་དེ་མི་བསམ་གྱིས་མི་ཁྱབ་པའི་མཁས་པ་དེ་དེ་སུ་དུ་གི་ད་བསྟོད་བསྔགས་ཡིག་ད་དེ་ད་ཁྱོད་ངེས་པ་དོན་གི་མཁས་པ་རེད་ཟེར། བོ་དོང་པཎ་ཆེན་ན་དེ་དེ་མི་ཟིག་གི་ལོག་སོང་ཟིག་རེད། ད་ལོ་20འི་ནང་ཟེར་དེ་གི་ན། ད་ལྟ་དེ་གི་ནི་གཏམ་རྒྱུད་ཙམ་མོ་ཅི་རེད་དེ་གི་དེ་དེ་མི་ཟིག་ཡིན་ཚིག་ད་རྩོད་གི་སྟེང་བསམ་བློ་བཏང་ན་དེ་མི་ཟིག་རེད། རྩོད་པ་གི་སྟེང་བསམ་བློ་བཏང་བཞག་ནས་ན། དེ་དེ་གི་ད་འཆད་པ་གི་སྟེང་བསམ་བློ་བཏང་ན་ད་དེའི་སློབ་རྒྱུད་དུ་ཆ་དེ་གི་ཅིག་ཧ་ལས་པ་ཅིག་ཆི་ཟིག་སྒོ་དྲུག་མི་བཞི་མཆོག་བཞི་ཟུར་བརྒྱད་ཅིག་ཧ་ལས་པ་མང་སྐྱེ་གྲངས་ཡིན་ད་ཚིག་མཁས་པ་མང་དེ་ད་འཆད་གི་དེ་གི་སྐྱེ་གྲངས་ཡིན་ནི་འགྱུར་རེད་ན་འཆད་པ་གི་དེ་གི་འཆད་པ་རྩོད་པ། དེ་རྩོམ་ད་མངོན་སུམ་ཚང་མ་ལྟ་ས་ནས་བྲིས་བྱས་ཏེ་སྟོན་པ་140་ཐམ་པ་བརྩམས་མི་སྐྱེར་རྒྱུ་དེ་དེ་མོ་རེད། ད་དེ་རང་ངར་གྱི་དཔེ་བཞག་ནས་མགོ་དེ་གཏེར་ཆེན་ར་ནག་གླིང་པའི་རྣམ་རིག་ཤིན་ཏུ་བཀྲ་བ་ཡིན་ནི་རེད། ཤེས་པ་ཤིན་ཏུ་བཀྲ་བ་ཡིན་ནི་རེད་ཟེར་རྒྱུ་དེ་དེ་མོ་ཟིག་ག་དེ་གི་ཟེར་རེད། ད་དེ་དེ་གཅིག་གཅིག་རེད། ད་དེ་གི་དེ་མ་རུ་གི་ད་ར་སྟོན་པ་དེ་གི་40་བྲིས་ནི་30་བྲིས་ནི་དེ་དེ་མོ་ད་གང་མང་མང་ར། ཧ་ལས་པ་དེ་གི་མི་འགའ་ཇོ་ནང་ཏཱ་ར་ནཱ་ཐ་འདྲ་འདྲ། ནི་ནམ་འབྲུག་པདྨ་དཀར་པོ་འདྲ་འདྲ། འཇམ་མགོན་ཀོང་སྤྲུལ་འདྲ་འདྲ། སི་ཏུ་པཎ་ཆེན་འདྲ་འདྲ། རྗེ་བདག་ཉིད་ཆེན་པོ་འདྲ་འདྲ། མཁས་གྲུབ་དགེ་ལེགས་དཔལ་ད་དེ་མི་ཟིག་གི་ཞིག་ཟེར་ས་ཟིག་འཇོག་མི་ད་སྟོན་པ་30་40་བྲིས་ད་ནོ་ཞིག་བོ་ད་ཙི་ཙི་གྲངས་མི་ཐུབ་ཀྱི་ངོ་མ་ཅང་གི་ཡོད། དེ་ས་དགེ་བཀའ་རྙིང་གི་རང་ངར་གྱི་དཔེར་ན་དེ་གྲུབ་མཐའ་གཅིག་རྐྱང་བ་གི་དབང་དུ་བྱས་ཟིག་བརྩིས་བཞག་ནས་ན་དེ་ཧ་ལས་པ་དེ་སྟོན་པ་20་30་བྲིས་ད་ནོ་མང་ནི་རེད། དེ་དེ་མི་རེད། དེ་ད་དེ་ཆ་ཅང་ཞིག་བཤད་དགོས་དོན་མེད་ཁ་ད་ནི་བོད་ཟེར་གྱི་དེ་རྣམ་རིག་བཀྲ་བ་ད་དེ་རང་ཁར་སང་གི་ཆིག་ཅང་དེ་གི་བ་གི་མེད་སི་ན་ངར་ཆ་དེ་ཁྱེད་རྣམ་པ་ཟེར་གྱི་མ་ངར་ཆ་ཚང་མས་ཅང་བ་ནུ་ཅི་བ་བོ་ན་ཐང་ད་ནི་ངོ་མི་གནའ་འདྲ་འདྲི་དེ་མི་མཁས་པ་དེ་དེང་སང་དེ་གི་ད་དཀའ་གི་ན་དེ་དེ་དུས་ད་ནི་གཞུང་གི་སྟེང་བལྟས་བཞག་ན་ཁོང་རྣམ་པའི་དེ་གི་རྩོམ་གི་སྟེང་བལྟས་བཞག་ན་དེ་ཧ་གོ་གོ་དེ་དེ་མི་དེ་གི་མདོ་སྔགས་རིག་གནས་དང་བཅས་པ་དགོངས་པ་འགྲེལ་ཁྱོང་རང་སྟོབས་གི་དེ་གི་གསར་གཏོད་དེ་འགྲེལ་གོ་ཏོ་དེ་རང་ཅིག་ད་ཅིག་ཡ་དེའི་ནང་ན་ཅིག་དེ་མི་རང་དེ་མི་ཟིག་མ་ཡིན་པར་རང་སྟོབས་གི་སྟེང་གི་གཞུང་ཁུར་གི་གྲུབ་མཐའ་གསར་བ་བཞག་ཀྱང་བོ་དོང་གི་དེ་རེད། གྲུབ་མཐའ་གསར་བ་བཞག་བཤད་ཅག་རེད། རྗེ་བླ་མའི་འགྲེལ་འགྲེལ་ཡིན་ནི་དེ་གི་གྲུབ་མཐའ་གསར་བ་བཞག་བཤད་ཅག་རེད། ཕྱིར་གི་དེ་གི་སྒྲུབ་བརྒྱུད་ཟིག་ཡིན་རེད། བོད་གི་ད་ནི་རྒྱུན་འཛིན་གི་སྨྲ་བ་ནས་འགོ་རྒྱུན་འཛིན་གི་དེ་གི་དེ་དར་སྤེལ་འགྱོ་མ་ཐུབ་བ་དེ་ལྷག་སོང་དུས་ད་གི་ཅིག་མཁས་པ་བུ་སྟོན་ཚོ་དེར་གི་རེད། བུ་སྟོན་གི་དེ་གི་ཁོང་གི་དེ་གི་ད་ལམ་ལུགས་གསར་བ་ཟེར་གོ་ག་གྲུབ་མཐའ་གསར་བ་ཟེར་ན་ད་ཁོང་གི་གཞུང་གི་དགོངས་པ་རང་སྟོབས་གི་འགྲེལ་གྱི་རུང་ནི་དེར་གི་ཁ་ཁ་དེ་གི་མདོ་སྔགས་རིག་གཞུང་དང་བཅས་པ་ཁོང་རིག་གི་རང་སྟོབས་གི་འགྲེལ་ནི་ལམ་ཟིག་ལམ་གསར་བ་ཟིག་གཏོད་དུས་ད་ནི་རྗེས་མ་དེའི་དེ་གི་ད་བུ་ལུགས་ཟེར་ཁི་ཆི་ཟིག་ཡོང་ཟིག་ག་ད་ནི་ད་དེ་དེ་གི་རྗེས་མ་དེ་གི་དར་གྱི་མ་སོང་ནི། འདི་བོ་དོང་བ་དེ་ཡིན་ག་གི་བོ་དོང་དེ་ག་དེ་དེ་གི་རྒྱུན་འཛིན་གི་ཅིག་ཆོག་བཞག་དུས་དེ་དེ་རང་བོད་ཡུལ་ན་བོ་དོང་ཟེར་གྱི་དེ་གི་གྲུབ་མཐའ་ཟིག་ཡོད་ནི་རེད། ད་དེ་དེ་གི་ད་རྗེས་སུ་དེ་གི་དེ་རྒྱུན་འཛིན་གི་དེ་གི་མ་ཆོག་ནི། རྗེ་རིན་པོ་ཆེ་འདྲ་ཟེར་ན་རྒྱུན་འཛིན་གི་དེ་གི་ཆོག་བཞག་ནི་རེད་ན། ད་རྗེ་རིན་པོ་ཆེ་བོད་གི་དུས་ཕྱིས་དུས་ཕྱིས་གི་དེ་གི་གྲུབ་མཐའ་ངོ་མ་བོ་དེ་ད་དེ་གི་རྗེ་རིན་པོ་ཆེ་རྗེས་ནས་ད་བོད་ད་ཅང་གྲུབ་མཐའ་གསར་བ་དེ་གི་ད་མ་བྱུང་། རྗེ་རིན་པོ་ཆེ་དེ་གི་དགེ་རི་བོ་དགའ་ལྡན་པའི་དེ་གི་གྲུབ་མཐའ་དག་གསར་གཏོད་བྱས་ནས་འཕྲོ་གི་ཅང་བོད་ད་གྲུབ་མཐའ་གཞན་པ་དེ་གི་མ་འོངས་དེ་མི་ཡན་གི་དེ་གི་ཡོང་གི་ད་ནི་དག་དག་གྲུབ་མཐའ་གཞན་པ་ཆ་ག་ཨ་ཡ་ད་དེ་ཉག་ཉོག་མི་ཤེས། དེ་རེད་ཡ། ད་དེ་གི་འདི་ན་བློ་ངན་ལྕགས་གཞུ་མེ་བརྒྱུད་ཟེར་རྒྱུ་ད་དེ་བྱ་དེ་རེད། བརྟགས་ནས་བྱ་བར་མེ་བརྒྱུད་དང་ཟེར། འོ་ད་དབང་ཐང་མེ་ཅན་ཟིག་གི་བརྟགས་ནས་བྱ་བར་ཟེར་ཏེ་སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེའུ་བྱ་ལོ་བརྒྱད་ཡ་ཁ་དེའི་མྱིང་ང་མེ་བརྒྱུད་ཟེར་རེད། བརྟགས་ནས་བྱ་བར་མེ་བརྒྱུད་དང་། ཁྱི་ནས་གླང་བར་ལྕགས་གཞུའི་ལོ་ཟེར། དེ་གི་ཁྱི་ནས་གླང་ཟེར། ཁྱི་ཕག་ཤོ་གླང་དབང་ཐང་ལྕགས་ཅན་ཏག་ཏག་ཡིན་དགོས་རེད། དེ་ལྕགས་གཞུ་ལོ་བ་རེད། ཁྱི་ནས་གླང་བར་ལྕགས་གཞུའི་ལོ། དེ་སོང་ཟིག་ད་ལོའི་སྐར་ཆུང་དྲུག་རེད། ད་འདི་ཆ་མི་འདྲ་རྒྱུ་མང་གི་རེད། དེ་གི་སྡེ་སྲིད་སངས་རྒྱས་རྒྱ་མཚོ་དང་སྨོན་ལམ་ལོ་ཆེན་གཉིས་ཀ་འདྲ་གི་མེད་གི་རེད། དེ་འཕྲོ་དེ་མ་ཡིན་གཉིས་གཞུང་འདྲ་གི་མེད། ནག་རྩིས་གི་རྒྱུད་གི་ནང་ན་བཤད་དོ་ནི་ཆ་ག་ད་འདྲ་གི་མེད་གི། ད་འདི་ཆ་གི་ནང་ན་འདིའི་ལབ་བྱེད་དུ་བརྩིས་ནི་ད་ལབ་བྱེད་ད་འདྲ་གི། ད་ནི་གཞན་པ་ལབ་བྱེད་མི་འདྲ་ས་མང་གི། ད་འདིའི་ལོའི་སྐར་ཆུང་དྲུག་དེ་སོགས་མི་འདྲ་རྒྱུ་མང་གི་རེད། ལྕགས་རྒྱུའི་བྱ་ཁྱི་ས་གླང་འབྲུག་ད་འདི་ན་ས་གླང་ཡིན་ཡག་གི། ད་འདི་སྡེ་སྲིད་སངས་རྒྱས་རྒྱ་མཚོ་འདྲ་ཟེར་ན་མེ་གླང་ཡིན་ཡག་མེ་གླང་ས་གླང་འབྲུག་ཟེར། དེ་གི་མེ་སྤྲེལ་ཆུ་སྦྲུལ་སྐར་ཆུང་དྲུག་ད་སྐར་ཆུང་དྲུག་དེ་རྩུབ་མི་རྩུབ་དེ་ལོའི་དེ་གི་ཡ་དེའི་ལོ་ངོ་ལྕགས་བཞི་མེ་བརྒྱད་དང་འདྲ་ནི་རེད་ཟེར་ཡང་། དེ་གི་མེ་ཆུའི་སྟག་དང་ལྕགས་ཆུ་སྦྲུལ་ཟེར། མེ་སྟག་ཆུ་སྟག་ལྕགས་སྦྲུལ་ཆུ་སྦྲུལ་ཟེར་གྱི་འདུག་ཆུ་ཤིང་གི་སྤྲེའུ་ཟེར་དེ་ཆུ་སྤྲེལ་ཤིང་སྤྲེལ། དེ་འཕྲོ་ཤིང་ཕག་རྣམས་གདུག་པ་ཅན་གྱི་ལོ་བདུན་ཟེར་གྱི་དོན་ཡིན་ཟེར་ནས། རང་རང་གི་ལོ་ཆ་དེའི་ནང་ན་ཨེ་ཡོད་ལྟ་དགོས། མེ་སྦྲུལ། ཆུ་ཡི་བྱ་ཕག་ཟེར། ཆུ་བྱ་ཆུ་ཕག་ཟེར་གྱི་རེད། ཤིང་བྱ་ལྕགས་ཀྱི་ཕག་ལུག་སྟེ། ལྕགས་ཕག་ལྕགས་ལུག་གཉིས་ཀ་རེད། ས་བྱ་བདུན་ནི་ལྟས་ངན་ལོ། དེ་ལྟས་ངན་གྱི་ལོ། ད་འདི་ཆ་ཚང་མ་རང་ང་ངན་ནི་རེད། ས་འབྲུག་ལྕགས་ལུག་ས་སྤྲེལ་དང་། ལྕགས་བྱ་ལྕགས་ཁྱི་མེ་མོ་ཕག་མེ་གླང་ཐམ་པ་ལོ་བདུན་ནོ་ཟེར། ད་འདི་ཐམ་པ་ལོ་བདུན་འདྲ་ཟེར་ན་ཅིག་ནོར་ད་ནི་མ་བྱི། དེ་གི་བུ་ཚ་བོ་ཞང་ཉེ་འདི་མི་གཅིག་གི་ཕྱོགས་པ་དེ་གི་མི་ཉན་ཟེར། འདི་ཐམ་པ་ལོ་བདུན་དུ་ཁྱིམ་ན་མང་བོ་ཡོད་ནི་ན་དེ་གི་ཉེ་རང་ཞང་སྐོར་དེ་གི་མ་ར་མི་ལོ་སྐྱ་དེ་ལོག་འགྱུར་གྱི། དེ་མི་ལོ་གི་དེ་མི་བྱུང་གོ། དེ་གི་མེ་རྟ་ཆུ་བྱའི་ལོ་གཉིས་ལ་གནམ་སའི་བྱ་ར་ཞེས་སུ་གྲགས་ཟེར། ད་འདི་མེ་རྟ་ཆུ་བྱའི་ལོ་དེ་རང་བཟང་ནི་རེད་ཟེར། རང་དེ་དེ་གི་དཔེར་ན་རང་གི་ཁྱིམ་ན་ཁྱོད་དེ་གི་ཁྱིམ་ཚང་གི་ནང་ན་ཁྱོད་མེ་རྟའི་འདི་གནམ་སའི་བྱ་ར་གི་ལོ་བ་ཟེར་ན་ཡག་ནི་རེད། རེད་ད་དང་ཁོ་ར་ཉན་ནི་མ་རེད་ཟེར། རང་གི་དེ་གི་དཔེར་ན་ཉེ་རང་ཟེར་གོ་ག་ད་ཅིག་ཆུང་མ་བུ་དེ་མི་དཔེར་ན་དེ་གི་ད་ཅིག་ཤ་ཉེ་བུ་སྤུན་སྲིང་མོ་འོ་དེ་མི་ན་དེ་ཤ་རྩ་བ་ནས་དེ་གི་མི་འགྲིག་རྒྱུ་ལོག་ཡོང་ནི་རེད་ཟེར་བ་གི། དེ་གི་འདི་མི་གནམ་སའི་བྱ་ར་ཟེར་གྱི་དེ་གནམ་སའི་བྱ་ར་ཞེས་སུ་གྲགས། ལྕགས་བྱི་ནས་བཟུང་ལྕགས་ཕག་བར་ཐན་གྱི་ལོ་ནི་12་སོ་ཟེར། ད་ལྕགས་བྱི་ནས་བཟུང་ནི་དཔེར་ན་ལྕགས་ཕག་གི་བར་གི་དེ་གི་ལོ་12་དེ་བརྩིས་ཏེ། ད་དེ་འདྲ་ཟེར་ན་འདི་རེད། ལྕགས་བྱི་ནས་བཟུང་འདི་ཐམ་ཡ་ཐ་ན་བྱི་གླང་སྟག་བྱ་ག་ལྕགས་བཞི་ནི་ག་རེད་ན། འདི་ན་དེ་གི་ཐན་གྱི་ནི་ག་ཡིན་རེད། དེ་མི་ལོ་རེ་རེ་གི་སྟེང་ན་དཔེར་ན་གཉིས་རེ་ཐོན་འོང་རྒྱུ་དེ་མི་ལོ་སྐྱོན་ཆ་ཐོན་འོང་ནི། ལྕགས་གླང་ཤིང་ལུག་མེ་ཁྱི་དང་། ཆུ་འབྲུག་དུར་མི་ནག་པོ་བཞི་ཟེར། ད་འདི་དུར་མི་ཁས་ལེན་གི་ལོ་བཞི་ཟེར། ད་འདི་ཆ་དུར་ཡོང་རྒྱུ་ན། ད་འདི་ཆ་འདིའི་ནང་གི་འདི་ཆ་མང་ཆེ་བ་ཟིག་གཞན་པ་རང་ང་བཟང་ན་ད་ནི་ཅིག་གཞན་ནི་ངན་རྒྱུ་ཏག་ཏག་ཡིན་ད། དེ་གི་ཆུ་ཡི་སྟག་སྦྲུལ་ལྕགས་སྤྲེལ་གསུམ་ཟེར། ཆུ་སྟག་ཆུ་སྦྲུལ་ལྕགས་སྤྲེལ་གསུམ་དུ་སྡང་ནག་བག་གསུམ་བྱ་བ་ཡིན་ཟེར། ད་འདི་ཆ་དེ་གི་དེ་འཁོར་ར་གཟན་ཟེར་བ། དུ་སོང་རེད་ཡ། དེ་འཕྲོ་ལོ་ནག་མཆེ་བ་ཅན་བཞི་ཟེར་གྱི་བཟོ་རེད། ད་དུར་སྨེ་བ་གཉིས་ནག་རེད། སྐྱེས་སྨེ་གཉིས་ནག་ག་ལོག་སོང་ནོ། འདི་གཉིས་ནག་གི་སྲུང་འཁོར་གི་བཏགས། དེ་ད་རུང་འདི་ད་རུང་ལྕགས་བཞི་མེ་བརྒྱད་དང་འདོམ་འགྱོ་རེད། དེ་ཡིན་ན་གཉིས་ཀ་བཏགས། གཉིས་ནག་དང་ནི་ལྕགས་བཞི་མེ་བརྒྱད་གང་རུང་གི་སྲུང་འཁོར་དུ་བཏགས་དགོ་ནི་རེད། སྨེ་བ་གཉིས་ནག་ལ་སྐྱེས་པའི་སྟག་སྤྲེལ་ཕག་སྦྲུལ་ལོ་བཞི་ལ་ཟེར། སྤྱིར་གི་སྟག་སྤྲེལ་ཕག་སྦྲུལ་ལོ་བཞི་དུ་མཆེ་བ་ཅན་གི་ལོ་བཞི་ཟེར་བ་ནི། དེ་འདི་གི་ཆི་གི་གོ་དགོས་ཀྱི་ཟེར། འདིའི་ཕག་དུ་དུ་གི་ཕལ་ཆེར་དུ་གི་ཕག་གི་དེ་ཚ་གི་རེད། ད་ལྟ་བྱ་གི་མེད་གི། ཅིག་གཞུང་གི་ནང་ན་ཅང་བཤད་མེད་གི། ད་ནི་འདི་རྩིས་གི་ནང་བཤད་དང་འདི་དེ་འདི་བཞི་དུ་མཆེ་བ་ཅན་གི་དུ་གི་ལོ། འདི་མཆེ་བ་ཅན་གི་དུ་གི་གདུག་པ་ཅན། མཆེ་བ་ཅན་གདུག་པ་ཅན་གི་ལོ་བཞི་བརྩིས་དུས་དེ་གི་ཅིག་འདི་ཡོངས་གྲགས་གི་ནང་ན་ཡོད་ནི་ཕག་ཆེན་པོ་དུ་མཆེ་བ་ཅང་ཡོད་ཐའོ། ད་ནི་ད་མཆེ་བ་ཟིག་ད་གང་དང་ཡོད་དྲ། ད་ད་དེ་མི་གདུག་པ་ཅན་ངོ་མ་ཟིག་ག་ཅང་ཡིན་ནི་མ་རེད་ན། ཕག་རྒོད་ཅན་པོ་དུ་དུ་གི་ཧ་ལས་པའི་གདུག་རྩུབ་ཅན་ད་དུ་ཡིན་ནི་རེད། དེ་ཨེ་ཡིན་ན་ད་དེ་རང་བཤད་དགོས་ཟིན་ནི་མགོ་དེ་གི་སྟག་རེད། སྤྲེལ་རེད། ད་སྤྲེལ་ར་མཆེ་བ་ཅན་ཟིན་ནི་ཚ་ག་ལོ་བཞི་ལ་ལོ་ནག་མཆེ་བ་ཅན་འདི་གྲགས། ད་དེ་སྨེ་བ་གཉིས་ནག་ད་འདོམ་སོང་ན་ཟིན་ནི། དེ་གི་ཆུ་ཡི་བྱི་རྟ་བྱ་ཡོས་བཞི་རེད། དབང་ཐང་ཆུ་ཅན་ཟིག་གི་བྱི་རྟ་བྱ་ཡོས་བཞི། ས་ཡི་ཕག་འབྲུག་དབང་ཐང་ས་ཅན་ཟིག་གི་ས་ཡི་ཕག་འབྲུག་བྱ་དང་ཡོས། དེའི་སྟེང་དེ་མེ་འབྲུག་མེ་བྱ་ལྕགས་གླང་ནི་སྤྲིན་ཁྱེར་ལོ་ནི་11་ཡིན་ཟེར། སྤྲིན་པོ་ཁྱེར་བའི་དེ་གི་ལོ་11་ཟེར། འོ་དེ་རེད། དེ་གི་ད་རྟེན་འབྲེལ་མི་བཞི་ཡིན་ཚ་གི། མེ་རྟ་ཆུ་བྱ་ཤིང་ཡོས་དང་ལྕགས་བྱ་རྟེན་འབྲེལ་མི་བཞི་ཡིན། དེ་སོང་སོང་དེ་ཡང་གཅིག་གི་ལོ་སྐྱོན་ཆེ་ག་དེ་འཕྲོ་ཡང་ལོ་སྐྱོན་ལས་འཕྲོ་དེ་ཟེར། ད་འདི་ལོ་སྐྱོན་འདྲེ་འདི་བཟང་ས་ཡོད་རེད། ངན་ས་ཡོད་རེད། དེ་གི་འབྱུང་བ་ཆི་ཟིག་ལྡན་མི་ལྡན་དེ་བཤད་རེད། སྨེ་ཕྲེང་དང་པོའི་ཤིང་གླང་དང་། སྨེ་ཕྲེང་དང་པོའི་ཤིང་གླང་ཟེར་དུས་ཡ་ད་ཤིང་གླང་ཟེར་གང་ཅི་སྲོག་ལས་དབང་ལུང་ཟེར་དུས་ན་ཤིང་གླང་གི་སྲོག་ས་རེད་ན། དེ་གི་དེ་དབང་ཐང་དེ་གི་དེ་ཤིང་རེད། ཤིང་གི་བྱ་གླང་རྟ་ལུག་ལྕགས་རེད། ལུས་ལྕགས་གསུམ་ར། བྱ་གླང་སྲོག་གསུམ་རླུང་ཕག་ཆུ་རེད། རླུང་རྟ་ཆུ་རེད། འབྱུང་བ་བཞི་ཡ། ད་མེ་ཡོད་མ་ཐལ། འོ་དེ་འདི་དེ་གི་དེ་འགག་དམར་ཡིན་ནི། སྨེ་ཕྲེང་དང་པོའི་ནང་གི་དེ་གི་གླང་དེ་སྨེ་བ་འགག་དམར་རེད། དེ་དེ་གི་སྨེ་བ་དང་བཅས་པ་བརྩི་དགོས་རེད། འབྱུང་བ་ལྔ་ལྡན་ལོ་བ་ཟེར་བོ་ནི། ད་དེར་གི་སྐོར་དགོས་རེད། ཁྱེད་ཅག་གི་རིམ་པ་བཞིན་དུ་མུ་ན་དེ་གི་འདི་རེ་མིག་ག་ལྟོས་བ་དེར་གི་སོང་ད་སྐོར་རེད། ལོ་རྒན་སྒྲིག་ཆས་རེ་མིག་གི་ནང་ལྟོས་བ་ནི་སྨེ་ཕྲེང་དང་པོའི་ནང་ནང་ནི་དེ་ཅན་པོ་འབྱུང་བ་དེར་གི་སྲོག་གི་འབྱུང་བ་ལུས་གི་འབྱུང་བ་དེ་མི་ཆ་བརྩི་ཡ་སོང་ད་ནི་དེ་གི་སྐོར་ནི་རེད། སྨེ་ཕྲེང་དང་པོའི་ཤིང་གླང་དང་། བར་པའི་ས་སྦྲུལ་ཤིང་ཕོ་ཁྱི། འོག་མའི་ཆུ་ལུག་སའི་བྱི་ཕག་དེ་དུས་ས་བྱི་ས་ཕག་གཉིས་ཀ་རེད། ཤིང་ལུག་ལྕགས་བྱི་རྣམ་པ་བརྒྱད་དེ་དེ་འོག་མ་ད་ལྟ་འོག་མ་གི་ནང་ན་ཡོད་ནོ་རེད། འབྱུང་བ་ལྔ་ལྡན་ལོ་ཡིན་ནོ། དེ་ཆ་ག་ད་དེ་གི་འབྱུང་བ་ལྔ་རེ་ཡོད་ཚ་ཆ་ག་རེད། དེ་གི་ཡང་ད་དེ་ནང་རྩིས་མང་ན་འབྱུང་བ་ལྔ་ཡིན་ན་མང་རྒྱུ་མ་རེད། དེ་གི་མང་མཐའ་བཤད་ཅིང་། དེ་འཕྲོའི་ལོ་རྒན་60འི་ནང་གི་འབྱུང་བ་ཆེས་ཉུང་མཐའ་དེ་གི་འབྱུང་བ་གཉིས་མ་ན་ལྷུང་རྒྱུ་མ་རེད། ད་དེ་གི་ཉུང་མཐའ་བཤད་ནི་རེད། དེ་གང་རེད་ཟེར་དུས་དེ། སྨེ་ཕྲེང་དང་པོའི་མེ་ཡོས་དང་ཟེར། སྨེ་ཕྲེང་དང་པོའི་མེ་ཡོས་ཟེར་བཞག་དུས་ཡ་ངར་གྱི་མེ་ཡོས་ཟེར་ད། མེ་ཡོས་དེ་དེ་གི་དེ་སྲོག་ཤིང་རེད། དབང་ཐང་མེ་རེད། འབྱུང་བ་གཉིས་ར། དབང་ཐང་མེ་རེད། ཆུ་ཡི་སྟག་ཡོས་བྱ་སྤྲེལ་ལྕགས་རེད། སྲོག་མེ་འབུད་རེད། ལུས་ཡ་མེ་རེད། ཕག་ལུག་ཡོས་གསུམ་ལྔ་སེར་མེ་རེད། རླུང་རྟ་མེ་རེད། དེ་རེད། ད་ལུས། དབང་ཐང་རླུང་རྟ་གསུམ་དེ་མེ་རེད། སྲོག་རྐྱང་བ་དེ་ཤིང་རེད། འབྱུང་བ་གཉིས་ར། དེ་འདི་ད་དེ་གི་དེའི་སྨེ་བ་དེ་དེ་གི་ཕྱི་རྟ་བྱ་ཡོས་ཆ་ག་གཅིག་དཀར་གཉིས་ནག་གཅིག་དཀར། བཞི་ལྗང་བདུན་དམར་ཐོབ་ནི་རེད། དེ་འདི་བཞི་ལྗང་འདྲ་ཡིན་ནི་ན་ཤིང་འདྲ་ཡིན་ནི་ན་ཡང་མིན་ན་དེ་བདུན་དམར་མེ་འདྲ་དེ་གཉིས་ཀྱི་གཅིག་ཡིན་སོང་ནི་རེད། ད་དེ་དེ་རེད་མི་ངོ་མ་བསྟན་མི་གོ། དེར་གི་དེ་བཞག་དེ་གོ་ནི་རེད་ཟེར་ནི་རེད། འོ་དེ་རེད་ཡ། ད་གི་ཆི་ཟིག་སོང་ད་ཟེར་དུས་དེ། སྨེ་ཕྲེང་དང་པོའི་མེ་ཡོས་དང་ད་དེ་གཞན་པ་ཆ་དེའི་འདྲིས་བྱ་ར་དེ་གི་བྱས་བཞག་ར། ཆུ་བྱ་ས་ལུག་ལྕགས་སྤྲེལ་བཞི། བར་པའི་ཟེར་དེ་དེ་བཞི་དེ་ཡག་གི། སྨེ་ཕྲེང་དང་པོའི་ནང་ན་འབྱུང་བ་གཉིས་ལྡན་ལོ་བ་ཟིག་སྨེ་ཕྲེང་བར་པའི་ནང་ན་ཆུ་སྦྲུལ། འོག་མ་གི་ནང་ན་མེ་ཡོས་ལྕགས་སྟག་ལྕགས་ཁྱི་གཉིས། ཆུ་ཡི་བྱི་ཕག་བཅུ་པོ་ནི། འབྱུང་བ་གཉིས་ལྡན། ད་ཁྱོན་བསྡོམས་པས་འབྱུང་བ་གཉིས་ལྡན་གྱི་ལོ་10ཐམ་པ་ཡག་གི། འབྱུང་བ་ལྔ་ལྡན་གྱི་ལོ་བརྒྱད་ཡོད་ད། དེ་མི་ཚིག་ལོ་རྒན་60འི་ནང་ན་དེ་ཞབས་ལོ་ལྔའི་ན་ཡག་གི། ཡ་དེའི་ཁར་ཆི་སོང་ཞིག་ད་འོ་ཙི་དེ་ཆུ་ཡི་བྱི་ཕག་བཅུ་བོ་ནི་འབྱུང་བ་གཉིས་ལྡན་ལོ་ཡིན་ནོ། དེ་དེ་བར་བཤད་ཅིག་ད་དེ་གི་ཡང་ཡུག་ས་དང་སྟག་ཕྲུག་གི་ལོ་རེད། ད་འདི་ཡང་དེ་གི་བཻ་ཌཱུརྱ་དཀར་པོའི་མ་གི་ནང་ན་བཤད་དོ་ནི་དང་བེར་ཀག་གཡའ་སེར་གི་ནང་ན་བཤད་དོ་ནི་གཉིས་ཀ་མི་འདྲ། ད་འདི་ཡུག་ས་ད་ནི་སྟག་ཕྲུག་གི་ལོ་ཆ་ཆུང་ཟིག་མི་འདྲ་བ་ནང་གསེས་ན་མི་འདྲ་བ་དེ་ལོ་ངོས་འཛིན་སྟངས་གི་སྟེང་ན་མི་འདྲ་བ་ཡག་གི། ད་ནི་ད་གང་ལྟར་མང་ལང་སང་གི་འདི་མི་སོང་ཞིག་ཟིག་རེད། ལྕགས་སྤྲེལ་ལྕགས་ཕག་མེ་འབྲུག་སྦྲུལ། ས་ལུག་ལྕགས་ཁྱི་ཤིང་སྦྲུལ་དང་མེ་བྱ་ཡུག་ས་ལོ་བརྒྱད་ཡིན་ཟེར། ཡུག་ས་ལོ་རེད། དེ་གི་དེ་ཤིང་སྟག་ལྕགས་སྤྲེལ་མེ་ཕོ་སྟག་ཆུ་ཡི་སྟག་སྤྲེལ་ཕག་སྦྲུལ་བཞི། ས་ཁྱི་སྟག་ཕྲུག་ལོ་བརྒྱད་ཡིན་ཟེར། སྟག་ཕྲུག་ལོ་བརྒྱད་རེད། ད་འདི་དེ་གི་ཚེ་རབས་ལས་རྩིས་སྐབས་ན་དེ་མི་ཟེར་ག་གི། དཔེར་ན་ཕ་མ། ཕ་འདི་ཡུག་ས་གི་ལོ་ཟིག་ཡིན་ན་ཟེར། བུ་དེ་གི་དེ་སྟག་ཕྲུག་ལོ་བ་ཟིག་སྐྱེ་བཞག་ནས་ན་ངེས་པར་དུ་དེའི་མ་དེ་མགྱོགས་ཤི་འགྱོ་རེད་ཟེར་ག་གི། མ་དེ་ཤི་འགྱོ་རེད། ཕ་ཡུག་ས་བུད་འགྱོ་རེད་ཟེར། དེ་ཁིར་ག་ཡུག་ས་ལོ་དེ་བུ་དེ་སྐྱེ་བཞག་ན་དེ་མི་ཡོང་ནི་རེད་ཟེར་ག་གི། བུ་སྟག་ཕྲུག་གི་ལོ་བ་ཟིག་ཡོང་བཞག་ནས་ན། མ་ཤི་སོང་དུས་གང་དང་བས་སྟག་ཕྲུག་གི་ལོ་སོང་དུས་ཕ་ཡུག་ས་གི་དེ་ལོང་འགྱོ་རེད་ན། འོ་དེར་གིས་བཞག་ག་སྟག་ཕྲུག་ལོ་བརྒྱད་ཡིན་ཟེར། དེ་སོང་ཟིག་དེ་གི་དེ་ཡང་དེ་གི་ཐ་ཆུང་ལོ་བཞི་ར་རི། ད་འདི་དེ་གི་མིང་གི་རྣམ་གྲངས་གཞན་པ་རེད། ལོ་ཆ་ག་མྱིང་གི་མྱིང་བཏགས་ལུགས་ཀ་ཀ་བྱ་རེད། ཐ་ཆུང་ལོ་བཞི་ར་རི་དེ། ཐ་ཆུང་ཟེར་རྒྱུ་དེ་ཁྱིམ་འབྲུག་གླང་ལུག་བཞི་བོའི་མྱིང་ང་ཐ་ཆུང་ལོ་བཞི་ཟེར་ནི་རེད། སྟག་སྤྲེལ་ཕག་སྦྲུལ་ཆིག་མྱིང་ང་ར་བ་བཞི་ཟེར་ནི་རེད། འབྲིང་པོ་བཞི་ཟེར་དུས་དེ་ཕྱི་རྟ་བྱ་ཡོས་ཆིག་མྱིང་ང་འབྲིང་པོ་བཞི་ཟེར་ནི་རེད། ད་ལོའི་རབ་འབྲིང་ཐ་གསུམ་ཟེར། དེ་གི་སྤྱིར་ཟླ་ཡིན་ན་དེར་གི་ཟླ་བ་ཡིན་ན་དེར་གི་བརྩི་དགོས་རེད། ཟླ་བའི་རབ་འབྲིང་ཐ་གསུམ་ཟེར་དུས་སྟག་སྤྲེལ་ཕག་སྦྲུལ་ར་བ་བཞི། ཕྱི་རྟ་བྱ་ཡོས་འབྲིང་པོ་བཞི། འོ་ཁྱིམ་འབྲུག་ཕག་སྦྲུལ་ཐ་ཆུང་བཞི་ཟེར། དེ་གི་དེར་གི་བྱ་རེད། འདི་ན་ཐ་ཆུང་ལོ་བཞིའི་མྱིང་ང་ར་རི་ཟེར་དགོས་ནི་རེད་ཟེར། མྱིང་ང་ར་རི་ཟེར་མྱིང་བཏགས་ནི། དེ་གི་ར་བ་བཞི་ནི་བསེ་རུ་ཟེར། ར་རི་དང་བསེ་རུ་ཟེར་གྱི་ཆ་རོ་ཟེར་དུས་འདི་ར་རི་ཟེར་བཞག་དུས་དེ་ར་གཉིས་ཡོད་ནོ་གོ་བ་གི། བསེ་རུ་ཟེར་བཞག་དུས་དེ་ར་གཅིག་རེད། དེ་བསེ་རུ་དེ་ཕྱིར་གི་གཅིག་གི་མངོན་བརྗོད་རེད། དེ་འཕྲོའི་རི་དྭགས་བསེ་རུ་ཟེར་གྱི་བཟོ་རེད། རི་དྭགས་བསེ་རུ་དེ་སྣ་གི་སྟེང་དུ་ན་ར་གཅིག་མི་ཡོད་དུ་མ་རེད། དེ་གི་བསེ་རུ་ཟེར་གྱི་དེ་གཅིག་ག་གོ་དགོས་རེད། ཡ་གོ་དགོས་རེད། ར་ཟེར་གྱི་དེ་ཆ་གོ་དགོས་རེད། ཆ་ཅན་པོ་དེ་ཕུན་སུམ་ཚོགས་པ་ཡིན་ཟེར་བ་གི། དེ་ལོ་ཡག་འོ། ད་ཐ་ཆུང་བཞི་དེ་ལོ་ཡག་ཟེར། ར་བ་བཞི་བསེ་རུ་རེད། མི་ཡག་ཟེར། འབྲིང་པོ་བཞི་ཆོ་རུ་རེད། དེ་གི་ད་འདི་ན་ཆི་ཟེར་རྒྱུ་ཅང་བཟང་ངན་གཉིས་ཀ་ངེས་མེད་ཡིན་ནི་རེད་ཟེར་གྱི་འདྲ་བོ་དེ་དེར་གི་བྱ་རེད། ར་བ་བཞི་ནི་བསེ་རུ་སྟེ། འབྲིང་པོ་བཞི་ལ་ཆོ་རུར་གྲགས་ཟེར། དེ་ཚོ་དེ་ཆོག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ལམ་རྣམས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་།